ལགས་སོ། བོད་རིགས་སྤུན་ཟླ་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཐོག་མ་དེ་ལ་ཡ་ཚེ་འདི་ཕྱི་གཉིས་ཀྱི་སྐྱབས་མགོན་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་ལ་ཡ་སྒོ་གསུམ་གུས་ཕྱག་སྔོན་དུ་བཏང་ནས། དེ་ནི་མ་ད་ང་སྐད་ཆ་ཁ་ཤས་ཤིག་ཞུ་ག་བཅར་ཡ་ཡིན། མདང་དགོང་ངས་ཐད་གཏོང་འགྲོ་བ་ཡིན་པ། ངོ་དེབ་ནང་ཐད་གཏོང་འགྲོ་དུས་ག་ལ། ད་ཐད་གཏོང་འགྲོ་བ་ཡིན། འདི་རྗེས་ལ་ངོ་དེབ་ནང་འཛུལ་བསྡད་ཀྱི་རེད་བ། དེ་ནས་ང་རང་གི་ཡུ་ཊུབ་ནང་བླུག་དགོས་བསམ་ནས་ཚུར་ཐབས་ཤེས་ཤིག་བཏང་ག་བྱས་ཡིན་ཏེ། ཨ་ནི་འདི་བྱུང་མ་སོང་། མཐའ་མ་དེ་ལ་ག་འདྲས་རེད། ཟུབ་ཡིན་ན་ཟུབ་ཤག་ངོ་དེབ་ནང་ཟུབ་ཤག་ཨ་ནི་ཡུ་ཊུབ་ནང་ལ་བཅུག་གི་རག་མ་སོང་བ། འདི་འཕྲོ་བརླག་འགྲོ། ད་འདི་འདྲ་ཞིག་ཞུ་ཡ་ཡིན། འདིའི་ཆེད་དུ་རྒྱུ་མཚན་དོན་ད་ག་རང་གི་ཆེད་དུ་ཨ་ནི་དེ་རིང་ང་ཡུ་ཊུབ་ཅིག་བཟོ་གི་ཡོད་རེད་བ། རྣམ་པ་ཚོ་གིས་གསན་བྱས་ཨ་ནི་བརྒྱུད་སྐུར་གནང་རོགས་གནང་། སླེབས་ས་ཅིག་ལ་སླེབས་བཅུག་རོགས་བྱེད་རེད་བ། འདི་འདི་འདྲས་ཅིག་སྐྱབས་འཇུག་གནང་རོགས་གནང་ཞུ་ཡ་ཡིན། ད་གཙོ་བོ་དེ་ང་དེ་རིང་དེ་ནི་མ་ད་གཙོ་བོ་ང་རང་ཚོ་གི་རི་བོ་དགེ་ལུགས་པའི་གི་བསྟན་པ་འཛིན་གྱི་སྐྱེས་ཆེན་དམ་པ་རྣམས་དང་གཙོས་པའི་ཨ་ནི་ད་ང་ཚོ་ཆོས་བརྒྱུད་ཆེན་པོ་བཞི་གཡུང་དྲུང་བོན་བཅས་ཀྱི་ཚང་མ་ལོ་ལ་གི་བསྟན་པ་འཛིན་གྱི་སྐྱེས་ཆེན་དམ་པ་རྣམ་པ་ཚོ་ལ་སྐྱབས་འཇུག་ཅིག་དང་ཨ་ནི་ང་རང་ཚོ་བོད་རིགས་སྤུན་ཟླ་ཆོལ་ཁ་གསུམ་གྱི་བོད་རིགས་སྤུན་ཟླ་ཡོངས་ལ་ཡ་སྐྱབས་འཇུག་བྱས། ཨ་ནི་ཕྱི་རྒྱལ་ཡུལ་གྲུ་ཁག་ལ་བཞུགས་མཁན་བོད་རིགས་སྤུན་ཟླ་ཡོངས་ལ་ཡ་སྐྱབས་འཇུག་ཅིག་ཞུ་ག་བཅར་བ་ཡིན། སྐད་ཆ་དེ་དང་པོ་བཤད་ཡ་ད་ག་རང་ཡིན། དོན་དག་དེ་ད་ཁ་སང་ད་ཚེས་24ལ་ཡང་འབྲས་སྤུངས་བླ་སྤྱི་ལ་གནས་ཆུང་སྤྱན་འདྲེན་གནང་བ་རེད། ཚེས་27ལ་ཡང་སྤྱན་འདྲེན་གནང་ཤག་དེ་ཐེངས་གཉིས་གནང་བ་དེ་ལ་བཀའ་ལུང་ལོགས་ཀ་ལོགས་ཀ་གཉིས་འདུག་ཁ་ཤས་ཅིག་གིས་མི་ཁ་ཤས་ཅིག་གིས་དྲ་རྒྱ་ནང་ལ་ཡ་ཤོག་གྲངས་བཞི་ཡོད་རེད་པ། བཞི་དེ་གཉིས་དེ་དངོས་ཡོད་དེ་རེད། རྗེས་མ་དེ་ད་ད་རེས་27ལ་གནང་རྒྱུ་དེ་རྫུན་མ་རེད་ལབ་ནས་ཅིག་དྲ་རྒྱ་ནང་མང་པོ་ཞིག་བཏང་ཡོང་གི་འདུག་བ། དེ་འདྲས་ཞིག་བཏང་ཡོང་དུས་ག་ལ་ད་ང་གུས་པ་ང་རང་འདྲ་བོ་བྱས་ན་མོན་གྷོ་ནང་ངོ་ཤེས་པ་ཡོད་ཁོ་ལ་ཕོན་བཏང་ཅིག་དྲིས་ཡིན་པ། སྤྱན་འདྲེན་བཀའ་ལུང་ཐེངས་གཉིས་གནང་བ་རེད་ས། སྤྱན་འདྲེན་ས་རེད་ལ་ཁ་ས་འབྲས་སྤུངས་བླ་སྤྱི་ལ། ཏ་རིག་24དང་ཏ་རིག་27ལ་ཐེངས་གཉིས་གནང་བ་རེད་ས། དེ་དངོས་ཡོད་གནས་ཚུལ་རེད་ཤག་དེ་དང་སྦྲགས་བྱས་མདང་དགོང་ང་རང་གི་ཐད་གཏོང་འགྲོ་ཚར་བའི་རྗེས་ལ་ཡང་ངོ་དེབ་ནང་ཅིག་ལྟ་ཡོང་དུས་ག་ལ་ད་ལྟ་ང་རང་ཚོ་གི་གནས་ཆུང་གྲྭ་ཚང་གི་ཨ་ནི་རྒན་རྡོ་རྗེ་ལགས་ཀྱིས། ཊི་བེཊ་རེ་ཌི་ཡོ་ཡོད་མ་རེད། འདི་ནང་ལ་ཡ་བཀའ་མོལ་ཅིག་གནང་ཤག་འདི་ཚང་མ་ཉན་རྒྱུ་བྱུང་རེད་བ། འདི་ཡིན་དུས་ག་ལ་ཨ་ནི་འདི་བཀའ་ལུང་འདི་དངོས་ཡོད་གནས་ཚུལ་རེད་འདུག་བ། ད་འདི་པར་དེ་ལ་ཡ་དྲ་རྒྱ་ནང་ལ་མི་དེ་ཚོས་ད་ག་སེ་མགོ་སྐོར་བཏང་བྱས་འདི་བཀའ་ལུང་འདི་རྫུན་མ་རེད། འདི་དངོས་གནས་དང་པོ་གཉིས་པ་དེ་དངོས་གནས་རེད། གཉིས་པ་གསུམ་པ་དེ་གསུམ་པ་བཞི་པ་དེ་རྫུན་མ་རེད་ལབ་ཡ་དེ་དྲ་རྒྱ་ནང་བཏང་ཡོང་གི་འདུག་བ། འདི་ཚང་མ་ང་རང་ཚོ་མི་རིགས་ལ་བོད་རིགས་སྤུན་ཟླ་ཚོ་ལ་ཡ་མགོ་སྐོར་བཏང་གི་ཡོད་རེད། དེ་འདྲས་ཞིག་མགོ་སྐོར་འོག་ལ་མ་ཚུད་ཡ་ཅིག་གནང་དགོས་ཡ་དེ་གལ་ཆེན་པོ་རེད། ད་གཙོ་བོ་ད་ལན་གྱི་གནས་ཆུང་གི་རྡོ་རྗེ་འཆང་ཆེན་པོ་མཆོག་ང་དངོས་གནས་དྲང་གནས་དད་པ་དམ་ཚིག་ཡོད་མཁན་ཞིག་ཡིན་རེད་པ། ཡིད་ཆེས་ཡོད་མཁན་ཞིག་ཡིན། གནས་ཆུང་རྡོ་རྗེ་བགྲང་ཡང་གླིང་བཞི་གྲགས་ཟེར་ཡ་ཅིག་ཡོད་རེད། དེ་ང་ནམ་རྒྱུན་ནས་བསམ་བློ་བཏང་བསྡད་མཁན་ཞིག་ཡིན་རེད་བ། འདི་ག་པར་བྲིས་ཡོད་རེད། གནས་ཆུང་དགོན་པ་ནང་ལོགས་ལ་མ་འཛུལ་བར་རྒྱལ་སྒོ་ཞིག་འདུག་བ། དགོན་པ་རྒྱལ་སྒོ་དེ་ལ་བྲིས་ཡོད་གང་ལ། གནས་ཆུང་རྡོ་རྗེ་བགྲང་ཡང་གླིང་བཞི་གྲགས་ཟེར་ཡ་ཞིག་དངོས་གནས་དྲང་གནས་གནས་ཆུང་རྡོ་རྗེ་འཆང་ཆེན་པོ་མཆོག་གི་བཀའ་ལུང་འདི་ད་འདི་གཞི་བཟུང་གིས་ད་ལྟ་རང་ཅག་རི་བོ་དགེ་ལུགས་པའི་དྲན་རྩ་བའི་མིང་ཅན་རལ་པ་གཉིས་ནས་ཟེར། རང་ཅག་རི་བོ་དགེ་ལུགས་པ་ལ་གསུང་གནང་ཡོད་རེད། མཐའ་མ་དེ་ལ་ཡ་ཨ་ནི་འགན་འཁུར་བའི་རྣམ་པས་མཚམས་སྦྱོར་ལེགས་པར་བྱས་ན་ལེགས་སོ་ཟེར་ཡ་དེ་སྐྱབས་འཇུག་ཅིག་རེད། རི་བོ་དགེ་ལུགས་པ་ལ་སྐྱབས་འཇུག་ཅིག་དངོས་སུ་ད་སངས་རྒྱས་ཀྱི་བསྟན་པ་རི་བོ་དགེ་ལུགས་པའི་གི་བསྟན་པ་འཛིན་པའི་འཛིན་སྐྱོང་སྤེལ་གསུམ་གནང་མཁན་སྐྱེས་བུ་དམ་པ་རྣམ་པ་ཚོ་ལ། དགེ་འདུན་པ་རྣམ་པ་ཚོ། དགེ་བཤེས་ལྷ་རམས་པ། དགེ་བཤེས་གྲྭ་པ་རྣམ་པ་ཚོ་ལ། བཙུན་མ་རྣམ་པ་ཚོ་ལ་ཨ་ནི་གནས་ཆུང་རྡོ་རྗེ་འཆང་ཆེན་པོ་མཆོག་གིས་སྐྱབས་འཇུག་ཅིག་ཞུ་གནང་བ་རེད། འབོད་སྐུལ་ཅིག་ཞུ་གནང་བ་རེད། རེད་བ། འདི་བཀའ་རེད། ཡིན་གཅིག་མིན་གཅིག་འདི་བྱེད་དགོས་རེད། འདི་མ་བྱས་ན་འགྲིག་གི་མ་རེད་ཟེར་བཀའ་གནང་ཡོད་མ་རེད། སྐྱབས་འཇུག་ཅིག་ཞུ་གནང་བ་རེད། འགན་འཁུར་བ་རྣམ་པས་མཚམས་སྦྱོར་ལེགས་པར་བྱས་ན་ལེགས་སོ། ཞེས་ལྷ་རྫས་དགེ་བའི་རྩལ་ཟེར་མཐའ་མ་དེ་ལ། འདི་དངོས་སུ་ད་རང་ཅག་གི་རི་བོ་དགེ་ལུགས་པའི་གི་དྲན་རྩ་བ་སྤྱི་འཐུས་ཐོག་ནས་གསུང་གནང་གི་ཡོད་རེད། དེ་ཡིན་ན་ཤུགས་ལ་ང་རང་ཚོ་ཆོས་བརྒྱུད་ཚང་མ་ལ་གོ་གི་ཡོད་རེད། ཆོལ་ཁ་ཚང་མ་ལ་གོ་གི་ཡོད་རེད། ཕྱི་རྒྱལ་ཡུལ་གྲུ་གང་ལ་ད་གང་ལྟར་ཡོང་མཁན་བོད་རིགས་སྤུན་ཟླ་ཚང་མ་ལ་གོ་གི་ཡོད་རེད། ང་ཚོ་འོས་བླུག་མཁན་འདི་ཚོ་ལ། རེད་བ། སྤྱི་འཐུས་ཡར་གདན་འདྲེན་ཞུ་མཁན་འོས་བླུག་ཡ་གི་ཐོབ་ཐང་ཡོད་རྒྱུ་ཚང་མ་ལ་གོ་གི་ཡོད་རེད། ཤུགས་ལ་དངོས་སུ་ད་དེ་གསུངས་པ་རེད། དེ་གསུང་དགོས་ཡ་དེ་དོན་དག་དེ་ངས་ང་རང་གིས་འདི་ནས་མར་ཞུས་པ་ཡིན་ན། རང་ཅག་དགེ་ལུགས་པའི་དྲན་རྩ་བ་མིང་ཅན་རལ་པ་གཉིས་ནས་འབྱུང་པོ་འཇིགས་སྐུལ་ཏེ་ངག་བློ་ཐལ་ཏེ་གང་བྱུང་བྱ་ངན་དང་ཟེར་གསུངས་གནང་ཡོད་རེད་བ། ད་ང་རང་ཚོ་རི་བོ་དགེ་ལུགས་པའི་གི་མགྲིན་ཚབ་པ་མིང་ཅན་མིང་ཡོད་ཅན་སུ་རེད། མགྲིན་ཚབ་པ་སྐུ་ཚབ་སྤྱི་འཐུས། ད་སྐུ་ཚབ་རེད་བ། རི་བོ་དགེ་ལུགས་པའི་གི་སྐུ་ཚབ་བདམས་བྱས་སྤྱི་འཐུས་འོས་བླུགས་བྱས་ཡར་གདན་འདྲེན་ཞུས་པ་རེད་བ། དེ་རི་བོ་དགེ་ལུགས་པའི་སྐུ་ཚབ་ཆགས་བསྡད་པ་རེད་བ། སྤྱི་འཐུས་ཆགས་བསྡད་པ་རེད། དེ་འདྲའི་གི་སྤྱི་འཐུས་གཉིས་དེ་གིས་ཨ་ནི་ངག་བློ་ཐལ་ཏེ་ཟེར་ན་ད་ངག་ཟེར་ན་སྐད་ཆ་བཤད་པ་ལ་གོ་ར། བློ་ཟེར་ན་ད་སེམས་པ་ཀུན་སློང་ཀུན་སློང་ངན་པའི་ཐོག་ནས་ད་སྐད་ཆ་བཤད་པ་དང་བྱ་བ་ངན་པ་བྱས་པ་དང་དེ་འདྲ་ཞིག་གསུངས་གནང་དགོས་ར། དཔེ་ཐལ་ཏེ་ཟེར་ན་ཐབས་ཆག་ཟེར་དགོས་ར་བ། རེད་བ། ང་ཚོ་ཕལ་སྐད་རྒྱག་པ་ནི་འདི་ལྟ་མི་ཐབས་ཆག་ཐབས་ཆག་རེད། འདི་ལ་ཡག་ཁོ་ར་བྱས་ཡ་མ་མི་ཐལ་ཐལ་ན་རེད་ཟེར་གི་འདུག་འདིར་གསུང་གི་རེད་བ། ངག་བློ་ཐལ་ཏེ་གང་བྱུང་བྱ་ངན་དང་གསུང་གནང་གི་རེད། ཨ་ནི་ངོས་ཀྱི་སློབ་དཔོན་ཐུབ་དབང་དོན་ལྡན་མཆོག་ལ་ཡ་མཚན་སྨད་ཞུས་པ་དང་། རེད་བ། ད་ང་རང་ཚོ་གནས་ཆུང་རྡོ་རྗེ་འཆང་ཆེན་པོ་མཆོག་གིས་ངོས་ཀྱི་སློབ་དཔོན་ཐུབ་དབང་དོན་ལྡན་མཆོག་ལ་མཚན་སྨད་ཞུས་པ་དང་གསུངས་གནང་གི་རེད་བ། རེད་བ། དེ་རྣམ་པ་ཚོ་ཚང་མ་ལོ་མཁྱེན་གྱི་རེད། གནས་ཆུང་རྡོ་རྗེ་འཆང་ཆེན་པོ་ཞིག་གིས་དེ་འདྲ་ཞིག་སྐྱབས་འཇུག་ཞུ་དགོས་ཞུ་ཡ་དེ་ཡང་ཨ་ནི་ཁོ་རང་ཆོས་སྐྱོང་ཅིག་ཡིན་པའི་ཆ་ནས་གནས་ཆུང་རྡོ་རྗེ་འཆང་ཁོ་རང་ཁོ་རང་གི་ལས་འགན་ཅིག་གནང་དགོས་རེད། ལྷ་ཅིག་ཡིན་པའི་ཆ་ནས་ཆོས་སྐྱོང་ཅིག་ཡིན་པའི་ཆ་ནས་ཁོ་རང་ཁོ་རང་གི་ལས་འགན་ཅིག་སྒྲུབ་གནང་དགོས་རེད། རེད་བ། ང་ཚོ་མི་ཅིག་ཡིན་པའི་ཆ་ནས་ག་རེ་བྱེད་དགོས་འདུག་ག་རེ་བྱེད་བཞག་ཡོད། རེད་བ། འདི་བསམ་བཏང་། ལྷ་ཡི་བཀའ་ལུང་ལ་ཅིག་སྐྱོན་བརྗོད་ར་བྱེད་གཞི་མེད་སྐྱོན་བརྗོད་བྱེད་བསྡད་ཀྱི་འདུག་བ། རེད་བ། བཀའ་ལུང་བཀའ་དེ་འདྲས་བྱེད་དགོས་ད་དེ་འདྲས་མ་བྱས་ན་འགྲིག་གི་མ་རེད་ད་ཁྱོད་ཚོ་དེ་འདྲས་བྱེད་དགོས་རེད་ད་གསུངས་ཡོད་མ་རེད། འགན་འཁུར་བ་རྣམ་པས་མཚམས་འཇོག་ལེགས་པར་བྱས་ན་ལེགས་སོ་ཟེར་སྐྱབས་འཇུག་ཅིག་ཞུས་པ་རེད་བ། ཁོ་གནས་ཆུང་རྡོ་རྗེ་འཆང་ཆེན་པོ་ཁོ་རང་གི་ལས་འགན་དེ་ཁོ་རང་གིས་འཁྱེར་ནས་གསུངས་གནང་དགོས་རེད་བ། ད་དུང་ཡིན་ན་མཚན་སྨད་ཞུ་མཁན་མང་པོ་ཞིག་འདུག་ཡིན་ད་མིན་ན་ད་སོ་སོ་སོ་ཉེས་མེད་སོ་སོ་སོ་འཁྱེར་ཡ་རེད། ད་ངོས་ཀྱི་སློབ་དཔོན་ཐུབ་དབང་དོན་ལྡན་མཆོག་ལ་མཚན་སྨད་ཞུས་པ་དང་ཟེར་དེ་ནི་ང་རང་ཚོ་ཚང་མ་ལ་ཧ་གོ་གི་རེད། མངོན་སུམ་ཚད་མས་རྟོགས་རྟོགས་པ་རེད་བ། གནས་ཆུང་རྡོ་རྗེ་འཆང་ཆེན་པོ་མཆོག་གིས་རྫུན་མ་བཤད་པ་མ་རེད་བ། ང་ཚོ་ལོ་གཅིག་ལ་ཡ་སྤྱི་འཐུས་གྲོས་ཚོགས་ཐེངས་གཉིས་ཚོགས་ཀྱི་ཡོད་རེད། ནང་པ་ཐག་པ་རེ་ཞིག་མཁྱེན་གྱི་ཡོད་བ་ཚང་མ་ལོག་གི། སྤྱི་འཐུས་གྲོས་ཚོགས་སྤྱི་ཟླ་3་པ་དང་9་པ་ནང་ཚོགས་ཀྱི་ཡོད་རེད། ཉི་མ་8་9་10་11་དེ་འདྲས་ཅིག་ཚོགས་ཀྱི་ཡོད་རེད། ཚོགས་པའི་རིང་ག་དེ་ལ་ང་རང་ཚོ་ཚང་མ་གི་མིག་ཤེས་ཀྱིས་རྟོགས་ཀྱི་ཡོད་རེད། མངོན་སུམ་ཚད་མས་རྟོགས་ཀྱི་ཡོད་རེད། མིག་ཤེས་ཀྱིས་བཟུང་གི་ཡོད་རེད། མིག་ཤེས་ཀྱིས་བཟུང་བྱ་མིག་གི་མཚན་ཉིད་ང་རང་ཚོ་མངོན་སུམ་དུ་རྟོགས་ཀྱི་ཡོད་རེད་པ། དེ་གནས་ཆུང་རྡོ་རྗེ་འཆང་ཆེན་པོ་གིས་རྫུན་མ་གསུངས་བཞག་ཡོད་པ་གང་ཡང་མ་རེད་པ། སྤྱི་འཐུས་གྲོས་ཚོགས་ནང་ལ་ཡ་དབུ་མའི་ལམ་ལ་རེ་བ་མེད་ཡིད་ཆེས་མེད་ཟེར་ཡ་དེ་གསུངས་གནང་གི་ཡོད་རེད་པ། རེད་པ། རྒྱལ་བ་རིན་པོ་ཆེའི་བཀའ་ཡིག་རིན་པོ་ཆེ་ལ་ཡ་བྱིན་རླབས་མེད་པ་འདྲ་བོ་གསུངས་གནང་གི་ཡོད་རེད་པ། མ་རེད་པས། དེ་གི་དངོས་ཡོད་གནས་ཚུལ་རེད། རྒྱལ་བ་རིན་པོ་ཆེ་ལ་ཐུགས་ཕམ་ག་ཚོད་བཟོས་ཡོད་རེད། རྒྱལ་བ་རིན་པོ་ཆེ་ལ་དངོས་ཤུགས་གང་རུང་ལ་མཚན་སྨད་ག་ཚོད་ཅིག་བཟོས་ཡོད་རེད། རེད་བ། ད་རྒྱལ་བ་རིན་པོ་ཆེ་སྐུ་ཡི་སྤྱང་པོ་ལྷ་སའི་རྒྱ་ལི་དོན་གྲུབ་ལགས་ཞིང་ལ་ཕེབས་དུས་ག་ལ་གདུང་སེམས་མཉམ་སྐྱེད་མེད་གསུངས་གནང་གི་ཡོད་རེད། རྒྱབ་སྐྱོར་མེད་གསུངས་གནང་གི་ཡོད་རེད། ཁོང་གིས་ཕྱག་ལས་གནང་པ་ནང་བཞིན་ཁོང་གིས་བོད་སྤྱི་པ་ལ་ཕྱག་ལས་གནང་པ་ནང་བཞིན་རྒྱལ་བ་རིན་པོ་ཆེ་དགོངས་པ་ལྟར་བོད་སྤྱི་པ་ལ་ཕན་ཡག་གི་ཕྱག་ལས་གནང་པ་ནང་བཞིན་གྱི་ད་ལྟ་སྐབས་སུ་བབས་པའི་སྤྱི་འཐུས་རྣམ་པ་ཚོ་གིས་གནང་ཡོད་རེད་པས། རེད་བ། དྲི་བ་འདི་རེད། དེ་འདྲའི་གི་དངོས་གནས་སྐུ་ཡི་གཅུང་པོ་ཨ་ནི་བཀའ་དྲིན་ཆེ་བའི་བོད་སྤྱི་པ་ལ་དགོངས་པ་བཞེས་བྱས་དེ་འདྲའི་གི་བཀའ་དྲིན་ཆེན་པོ་ཅིག་གི་ཨ་ནི་ཞིང་ལ་ཕེབས་འགྲོ་དུས་ག་ལ་གདུང་སེམས་མཉམ་སྐྱེད་མེད་ཟེར་གོ་ར། འདི་ཕྱི་ལ་བཤད་རེད། གྲོས་ཚོགས་ནང་ལ་བཤད་ཡོད། འདི་མིག་མཐོང་ལག་ཟིན་རེད་བ། ང་ཚོ་ཚང་མ་གོ་ཡོད་རེད་བ། མཐོང་ཡོད་རེད་བ། འདི་རྒྱལ་བ་རིན་པོ་ཆེ་མཚན་སྨད་རེད་དམ་མ་རེད། ཐུགས་ཕམ་བཟོས་རེད་དམ་མ་རེད། རེད་བ། དངོས་གནས་དྲང་གནས་རེད། རྒྱལ་བ་རིན་པོ་ཆེ་གིས་གསུངས་གནང་གི་ཡོད་རེད། སྐུ་ཡི་གཅུང་པོ་དེ་ཧ་ལས་པ་སེམས་ཤུགས་ལྷག་བསམ་ལྡན་པ། དངོས་གནས་བོད་མི་རིགས་ལ་དངོས་གནས་བློ་ཁོག་དང་ལྡན་པ་ལས་ཀ་དཀའ་ལས་མང་པོ་ཅིག་བརྒྱབ་ཡོད་རེད་གསུངས་བསྔགས་བརྗོད་གནང་ཡོད་རེད། བཀྲ་ཤིས་ལྷུན་པོ་དགོན་པ་ལ་དེ་སྐབས་དུ་བཞུགས་པའི་སྐབས་ལ། ཕར་ཚུར་ཕྱོགས་ང་དེ་ཏག་ཏག་རི་བོ་དགེ་ལུགས་པའི་གི་མགྲིན་ཚབ་པ་གིས་ཏག་ཏག་ད་ག་རེ་ཨུལ་ཊ་བཤད་ཡོད་རེད་བ། ཡིན་ན་ཡང་ད་སྤྱི་འཐུས་གྲོས་ཚོགས་ནང་ལ་དབུ་མའི་ལམ་ལ་ཡིད་ཆེས་མེད་རེ་བ་མེད་ལབ་པ་རེད་དེ། ཕྱི་ལ་ཡང་སྐད་ཆ་ཅིག་སོ་སོ་གི་ངོ་ཤེས་པ་དང་མགྲིན་ཚབ་ཕ་ཡུལ་གཅིག་པ་ཡིན་ན་རེད། ཉེ་ཚན་ཡིན་ན་དེ་འདྲའི་ཅིག་གིས་ད་ལོ་ཀལ་ནིའུ་སི་ནང་ལ་དྲི་བ་དྲིས་ཡོང་དུས་ག་ལ་དབུ་མའི་ལམ་ལ་མཇུག་འབྲས་ཐོན་ཡོད་རེད་པས་ཟེར་སྐད་ཆ་དྲིས་ཡོང་དུས་ག་ལ། ཨ་ནི་ད་ལྟ་རི་བོ་དགེ་ལུགས་པའི་གི་མགྲིན་ཚབ་པ་གཅིག་གིས་དབུ་མའི་ལམ་ལ་མཇུག་འབྲས་ཐོན་ཡོད་རེད་ཟེར་ན། ཨ་ནི་ལས་རྒྱུ་འབྲས་ལ་འགྲོ་གི་མ་རེད་ལབ་རེད་བ། རྒྱལ་བ་རིན་པོ་ཆེ་བཀའ་དང་ཏག་ཏག་འགལ་ཡོད་རེད་བ། འདི་ང་རང་ཚོ་ཚང་མ་ལོ་མཁྱེན་གསལ་རེད་བ། རྒྱལ་བ་རིན་པོ་ཆེ་ག་རེ་གསུངས་གནང་དགོས་རེད། དབུ་མའི་ལམ་ལ་མཇུག་འབྲས་ཐོན་ཡོད་མ་རེད་ཅིག་ཟེར་གྱི་ཡོད་རེད། ད་དེ་འདྲའི་རང་ད་མ་རེད་ད། དབུ་མའི་ལམ་ལ་བརྟེན་ནས་མཇུག་འབྲས་མང་པོ་ཐོན་ཡོད་རེད་ད། གསལ་བཤད་གནང་ཡོད། བོད་རྒྱ་འབྲེལ་མོལ་བྱེད་ཡ། བོད་ནས་མར་གྲྭ་བཙུན་སྟོང་ཕྲག་སྟོང་ཕྲག་རྒྱ་གར་ནང་བཙན་བྱོལ་སླེབས་ཐུབ་ཡ། ཨ་ནི་ད་ཡར་རྒྱས་ཅན་གྱི་རྒྱལ་ཁབ་མང་པོ་ཅིག་གི་རྒྱབ་སྐྱོར་ཚད་མཐོ་པོ་རག་ཡ། འདི་ལ་བརྟེན་ནས་དབུ་མའི་ལམ་ལ་བརྟེན་ནས་རྒྱུ་འབྲས་མང་པོ་ཐོན་ཡོད་རེད་ད་གསུངས་ཡོད་རེད། རྒྱལ་བ་རིན་པོ་ཆེས་དྲང་མོ་ནས་གསུངས་ཡོད་རེད། ཕར་ཕྱོགས་ངོས་ཀྱི་རི་བོ་དགེ་ལུགས་པའི་གི་གྲྭ་ཚང་པ་གཅིག་གིས་ཨ་ནི་དབུ་མའི་ལམ་ལ་རྒྱུ་འབྲས་ཐོན་ཡོད་རེད་ཟེར་ན། ལས་རྒྱུ་འབྲས་འགྲིག་གི་མ་རེད། དབུ་མའི་ལམ་ལ་རྒྱུ་འབྲས་ཐོན་ཡོད་རེད་ལབ་ན་མ་བི་རེད་ཧམ་པ་རེད་ཟེར་དགོས་རེད་བ། དོན་དངོས་ཡོད་གནས་ཚུལ་དེ་རྒྱལ་བ་རིན་པོ་ཆེ་བཀའ་དང་ཏག་ཏག་འགལ་སོང་འགལ་མ་སོང་། ད་ང་རང་ཚོ་ཚང་མ་ལ་མངོན་སུམ་ཚད་མས་རྟོགས་ཀྱི་ཡོད་རེད་བ། ལྷ་ཆོས་སྐྱོང་སྲུང་མ་ཡི་གནས་ཆུང་རྡོ་རྗེ་འཆང་ཆེན་པོ་རྫུན་མ་གསུངས་བཞག་པ་མ་རེད་བ། གསལ་བཤད་གནང་གི་ཡོད་རེད་བ། ད་བྱེད་རྒྱུ་མི་འདུག་ད་དེ་འདྲས་བྱས་ཤག་ད་དེ་འདྲས་བྱེད་རྒྱུ་མི་འདུག་རྒྱལ་བ་རིན་པོ་ཆེ་ལ་ཐུགས་ཕམ་བཟོ་གི་འདུག་མཚན་སྨད་ཞུ་གི་འདུག་དེ་དུས་ག་ལ་གཟབ་གཟབ་བྱེད་དགོས་རེད་ཟེར་ང་གསུང་གནང་གི་ཡོད་རེད་བ། སྐྱབས་འཇུག་ཞུ་གནང་གི་ཡོད་རེད་བ། གནས་ཆུང་རྡོ་རྗེ་འཆང་ཆེན་པོ་ད་ག་སེ་ཕ་ག་གསུང་བཞག་ཆོག་མ་རེད་བ། བཀའ་ལུང་གནང་ཆོག་མ་རེད་བ། སྐྱབས་འཇུག་གནང་ཆོག་མ་རེད་བ། སྐྱབས་འཇུག་ཞུ་བ་ནི་མ་རེད་བ། རྒྱལ་བ་རིན་པོ་ཆེ་གིས་ན་གནས་ཆུང་རྡོ་རྗེ་འཆང་ཆེན་པོ་ལ་ག་ཚད་ཀྱི་ཡིད་ཆེས་བློ་སྐྱེད་གནང་གི་ཡོད་རེད། བྱམས་སྐྱོང་ག་ཚད་ཀྱི་གནང་གི་ཡོད་རེད། དེ་ང་རང་ཚོ་ཚང་མ་ལ་མཁྱེན་གྱི་རེད་བ། གནས་ཆུང་རྡོ་རྗེ་འཆང་ཆེན་པོ་ཨེ་ཡོད་ཕན་ཐོགས་པ་ཡོད་གསུང་གནང་གི་འདུག་བ། ད་གནམ་འོག་ལ་ཡ། ང་ག་འདྲས་ཅིག་ཡིན་མིན་རྒྱུས་ཡོད་ཚང་མ་གནས་ཆུང་ལ་ཡོད་རེད། གནས་ཆུང་ག་འདྲས་ཅིག་ཡིན་མིན་རྒྱུས་ཡོད་ཚང་མ་ང་ལ་ཡོད་རེད་གསུང་གནང་གི་འདུག་བ། རེད་བ། ཏིག་ཏིག་གི་ཐུགས་མཉེས་པོ་གནང་ས་ཆོས་སྐྱོང་སྲུང་མ། ཡིད་ཆེས་བློ་སྐྱེད་གནང་ས། རེད་བ། ད་དེ་འདྲས་ཅིག་བཀའ་ལུང་ཅིག་ཕེབས་འདུག་ཡང་སྐྱོན་བརྗོད་རེད་སྐྱོན་བརྗོད། ཐབས་སྐྱོ་བོ་རེད་བ། དངོས་ཡོད་གནས་ཚུལ་སྒང་ལ་འགྲོ་དང་། རེད་བ། མི་ཡིན་ན་བདེན་དང་མ་བདེན། རྫུན་དང་མ་རྫུན། ཁྱད་པར་ཕྱེ་ཞིང་བདེན་པའི་སྒང་ལ་འགྲོ་དང་། རེད་བ། ད་དེའི་རྗེས་ལ་ག་རེ་གསུངས་འདུག་ངོས་ཀྱི་སློབ་དཔོན་མཐོང་བ་དོན་ལྡན་མཆོག་ལ་མཚན་སྨད་ཞུ་བ་དང་། ཁ་བའི་ལྗོངས་ཀྱི་སྤྱི་དོན་བོར་ཏེ། ག་རེ་གསུངས་གནང་གི། ཁ་བའི་ལྗོངས་ཀྱི་སྤྱི་དོན་བོར་ཏེ་ལབ་ཡ་དེ། བོད་སྤྱི་པའི་དོན་དག་ལ་ཡ་བསམ་བློ་བཏང་ནས་ལས་ཀ་མ་བྱས་པ་བྱས། རེད་བ། ལས་ཀ་བྱེད་ཡ་དེ་དཔེ་གཡུག་བཞག་ད་ཁ་སང་ངས་སྔོན་དུ་ཅིག་ཞུས་ཡིན་པ་ཡུ་ཊུབ་ནང་། འདི་སྤྱི་ཟླ་7པའི་གི་ཏ་རིག་2ནས་3 4ལ་རྡ་རམ་ས་ལ་བླ་ཆེན་ཚོགས་འདུ་ཚོགས་པ་རེད་བ། ལོ་འདི་ནང་དང་། ལོ་འདི་ནང་ལ། དེ་གི་མཇུག་བསྡོམས་ཀྱི་གསུང་བཤད་ཅིག་ནང་ལྟར་ང་ལ་སེམས་པ་ལ་ཡ་ཡུ་བྱིན་རླབས་ཆེན་པོ་རག་སྟེ་བསམ་བཏང་སྟངས་ཀྱི་ཐོག་ནས། མཇུག་བསྡོམས་ཀྱི་གསུང་བཤད་གནང་དུས་ག་ལ་དེ་ང་རང་ཚོ་གི་དེད་དཔོན་སྐྱབས་མགོན་སྐྱབས་རྗེ་ཆུ་བཟང་རིན་པོ་ཆེ་གིས། ང་རང་ཚོ་གི་ཨང་ཀི་དང་པོ་གཉིས་པ་གསུམ་པ་བཞག་ཡ་ནོར་གྱི་འདུག་ཨང་ཀི་དང་པོ་དེ་ལ་ཨ་ནི་བོད་སྤྱི་པ་གི་ལས་དོན་བྱེད་ཡ་གི་རྒྱལ་བ་རིན་པོ་ཆེ་དགོངས་པ་ལྟར་ལས་དོན་བྱེད་ཡ་བོད་སྤྱི་པ་གི་ལས་དོན་བྱེད་ཡ་དེ་ཨང་ཀི་དང་པོ་བཞག་ཨ་ནི་གཉིས་པ་གསུམ་པ་དེ་སོ་སོ་ཆོལ་ཁ་ཆོས་བརྒྱུད་ལུང་ཚན་བཞག་ན་འགྲིག་གི་རེད། དེ་འདྲས་མ་བྱས་པ་བྱས་ཨང་དང་པོ་དེ་ཆོལ་ཁ་ཆོས་བརྒྱུད་ལུང་ཚན་དེ་བཞག་སོ་སོ་བོད་སྤྱི་པའི་ལས་དོན་དེ་གསུམ་པ་བཞི་པར་བཞག་པ་ཡིན་ན་ནོར་ས་དེ་ནས་ནོར་གྱི་ཡོད་རེད་ད་གསུང་ཡ་དེ་རེད། ད་ད་ལྟ་གནས་ཆུང་རྡོ་རྗེ་འཆང་ཆེན་མོ་བཀའ་ལུང་དེ། ཁ་བའི་ལྗོངས་ཀྱི་སྤྱི་དོན་བོར་ཏེ་ཟེར་ཏེ། ཆོལ་ཁ་ཆོས་ལུགས་ཀྱི་འཐེན་འཁྱེར་བྱས་པ་འདི་ནི་སྐྱེ་བོ་ཀུན་གྱི་མིག་གིས་མཐོང་བ་འདི་ཡིན་ལ་གསུངས་ཡོད་རེད། ང་ཚང་མ་མིག་མཐོང་ཡོད་རེད་བ། སྤྱི་འཐུས་གྲོས་ཚོགས་སྐབས་ལ་ཡིན་ན་མཐོང་ཡོད་རེད། ཕྱི་ལོགས་ལ་ཡིན་ན་མཐོང་ཡོད་རེད་བ། རེད་བ། དེ། གནས་ཆུང་གི་རྡོ་རྗེ་འཆང་ཆེན་པོ་མཆོག་གིས་བཀའ་ལུང་གནང་བཞག་པ་དེ་བདེན་པ་བདེན་རྐྱང་རེད་བ། 100%་བདེན་པ་རེད་བ། མི་ཅིག་རེད་བ། ང་ཚོ་མི་ཡག་ཉེས་དང་ཁྱད་པར་ཤེས་ཐུབ་ཀྱི་རེད་བ། རེད་བ། སོ་སོ་ལ་ཡག་ཉེས་ཀྱི་ཁྱད་པར་ཤེས་ཐུབ་ཀྱི། བོད་སྤྱི་པ་ལ་ཡག་ཉེས་ཀྱི་བསམ་བློ་བཏང་དགོས་རེད་བ། སོ་སོ་ལ་ཁེ་ཕན་ཅིག་བསམ་བློ་བཏང་ཡོད་དུས་ཀ་བོད་སྤྱི་པ་ལ་ཁེ་ཕན་ཅིག་བསམ་བློ་བཏང་དགོས་རེད་བ། མ་རེད་བས། ང་ཚོ་ལས་འགན་རེད་བ། ང་ཚོ་ད་ལྟ་བཙན་བྱོལ་ནང་བསྡད་དེ་རེད། བོད་གཞིས་ལུས་མི་མང་གི་མགྲིན་ཚབ་པ་ཡིན་ཟེར་གྱི་ཡོད་རེད་བ། བོད་གཞིས་ལུས་མི་མང་གི་སྡུག་བསྔལ་སེལ་ཡ་གི་ལས་ཀ་དེ་ང་ཚོས་བྱེད་ཀྱི་ཡིན་གསུང་གི་ཡོད་རེད་བ། རྒྱལ་བ་རིན་པོ་ཆེ་གིས་ད་ལྟ་སྔོན་མ་ནས་བཀའ་སློབ་རྙིང་པ་ཞིག་ཡོད་རེད། ང་རང་ཚོ་ཚང་མ་ལོ་བཙན་བྱོལ་ནང་བསྡད་མཁན་ཚང་མ་ལོ་ཨ་ནི་བོད་གཞིས་ལུས་མི་མང་གི་ཚབ་རེད་ད། ཚབ་མཚོན་པའི་ལས་ཀ་བྱེད་དགོས་རེད་ད་གསུང་གནང་གི་ཡོད་རེད། ད་དེ་ནང་ལ་ཡ་རྒྱལ་བ་རིན་པོ་ཆེ་སྐུ་ལས་ཚད་མེད་བསྐྱོན་བྱས་ད་ང་རང་ཚོ་དགོན་པ་སློབ་གྲྭ་ཚང་མ་ད་དེ་རིང་གསར་དུ་སྐྱེས་པའི་བོད་པའི་ཨ་མ་གི་ཁོག་པ་ན་གསར་དུ་སྐྱེས་པའི་བོད་པའི་བུ་དེ་རིང་ད་ལྟ་ན་སྐྱེས་པ་ཡིན་ན་ཡང་རྒྱལ་བ་རིན་པོ་ཆེ་བཀའ་དྲིན་ཡོད་རེད་ད། དེ་རིང་ད་ན་བོད་ནས་གསར་དུ་ཕེབས་པ་མི་ཞིག་ཕེབས་པ་ཡིན་ན་བོད་མི་ཞིག་ཕེབས་པ་ཡིན་ན་རྒྱལ་བ་རིན་པོ་ཆེ་བཀའ་དྲིན་ཡོད་རེད་ད། རེད་བ། བསྡད་ན་བསྡད་སོ་ཆོག་བསྡད་ན་བསྡད་ཆོག་ཆོག་སློབ་གྲྭ་འགྲོ་གི་ཡིན་ན་སོ་ག་སློབ་གྲྭ་སུ་ཇཱ་སློབ་གྲྭ། TCV། CST། ག་བ་འགྲོ་གི་ན་འགྲོ་ཆོག་ཆོག་སློབ་སྦྱོང་སྦྱང་ཡ། དགོན་པ་སྡེ་བ་འགྲོ་གི་ཡིན་ན་ཡང་འགྲོ་ཆོག་ཆོག་ཨ་མ་གི་བསྡད་ན་བསྡད་ཆོག་ཆོག་ཟ་ན་ཟ་ཆོག་ཆོག་བཏུང་ན་བཏུང་ཆོག་ཆོག་གོས་ལོག་ཡིན་ན་རག་ཆོག་ཆོག་སློབ་སྦྱོང་སྦྱང་ཡ་ཡིན་ན་སྦྱང་ཆོག་ཆོག་སུ་གི་བཀའ་དྲིན་རེད་ད་དེ། རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ཉག་གཅིག་རེད་བ། མ་རེད་བས། དེ་འདི་ད་མཁྱེན་གྱི་རེད་བ། དངོས་གནས་དྲང་གནས་ཞུ་གི་ཡོད་ད། རེད་བ། ད་ང་རང་ཚོ་ད་ལྟ་དེ། རྒྱལ་བ་རིན་པོ་ཆེ་བཀའ་སློབ་རྙིང་པ་ཅིག་ན་ད་ ཧ་ལས་པའི་སྐུ་ལས་བསྐྱོན་བྱས། ད་ང་རང་ཚོ་གི་གངས་ཅན་སྐྱིད་གཤོངས་ན་དམངས་གཙོ་ཀ་བ་གསུམ་ལྡན་ལབ་ཡས་ཅིག་ཡོད་རེད། དངོས་གནས་ལས་ཁུངས་ལ་ལས་ཁུངས། ཨ་ནི་དམངས་གཙོ་ཀ་བ་གསུམ་ལྡན། ཨ་ནི་རང་དབང་ཅན་གྱི་སྡེ་ཚན་འགན་འཛིན་གསུམ་ཟེར་ཡ་དེ་ཡོད་རེད། རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན། ད་སང་ཉིན་ནས་ང་རང་ཚོ་གི་བོད་ཀྱི་བདེན་མཐའ་གསལ་བ་ཡིན་ན་བོད་གཞིས་ལུས་མི་མང་ལ་ཕར་རྩིས་སྤྲད་ཡ་རེད། དེ་ང་རང་ཚོ་གི་ལས་འགན་རེད། ཆ་ཚང་བ་ཞིག་རྩིས་སྤྲད་ཀྱི་ཡིན་པས། ཆོལ་ཁ་དང་ཆོས་བརྒྱུད་ཀྱི་ཞེན་ཁོག་ནག་པོ་དེ་གི་ཁྱོད་དང་ང་ཟེར་ཡ་དེ་ཕར་རྩིས་སྤྲད་ཀྱི་ཡིན་པས། དེ་སོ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 ་ལ་དྲི་བ་རེད། ང་ཚོ་མགྲིན་ཚབ་པ་བོད་གཞིས་ལུས་མི་མང་གི་མགྲིན་ཚབ་པ་མཚོན་གྱི་ཡོད་ན། རྒྱལ་བ་རིན་པོ་ཆེ་བཀའ་རྙིང་པ་ཡོད་རེད། ད་དེ་ག་རང་ཡོད་རེད། ད་ང་ཚོ་དེ་མགྲིན་ཚབ་པ་བྱས་ཚབ་བྱས་ནས་ལས་ཀ་བྱེད་བྱས། ད་ག་རེ་ཡིན་ན་ཁྲིམས་ཀྱི་ཐོག་ནས་ཡིན་ན་རེད། སློབ་སྦྱོང་གི་ཐོག་ནས་ཡིན་ན་རེད། ག་རེ་ལས་ཁུངས་ག་རེ་ཡིན་ན་འདི་བོད་གཞིས་ལུས་མི་མང་གི་མགྲིན་ཚབ་པ་བྱས་ནས་ལས་ཀ་བྱེད་བྱས། མ་འོངས་པ་བོད་ཀྱི་བདེན་མཐའ་གསལ་བ་ཡིན་ན་བོད་གཞིས་ལུས་མི་མང་ལ་ཕར་རྩིས་སྤྲད་ཡ་རེད། རྩིས་ཡང་དག་པ་ཞིག་སྤྲད་ཐུབ་པ་བྱེད་དགོས། དེ་ནི་ང་རང་ཚོ་གི་མགྲིན་ཚབ་པའི་ལས་དོན་དེ་འགྲུབ་པ་རེད་ད། སྐྱབས་བཅོལ་ནང་བསྡད་ནས་ལས་དོན་དེ་འགྲུབ་པ་རེད་ད། ད་ག་འདྲས་ཅིག་རྩིས་སྤྲད་ཀྱི་ཡིན་པ། རེད་བ། ད་ལོ་མང་པོ་ཞིག་སྔོན་ལ་ཡ་དཀའ་ལས་ག་ཚོད་ཅིག་སྤྲད་པ་རེད། རྒྱལ་བ་རིན་པོ་ཆེ་ཐུགས་ཕམ་ག་ཚོད་ཅིག་བྱུང་བ་རེད། སྐུ་གསུང་ཐུགས་ཡིན་ན་ནུས་པ་རྦད་དེ་ཉམས་སོང་བ། དངོས་གནས་དྲང་གནས་དཀའ་ངལ་ཞེ་པོ་ཅིག་སྐུ་ལས་ཞེ་པོ་ཅིག་སྤྲད་སོང་བ། ང་ཚོ་གི། ང་ཚོ་དུ་མ་རེད། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྐད་ཆ་ཁ་ཐུག་ཡིན་རེད་བ། བོད་མི་མང་སྤྱི་འཐུས་ལྷན་ཚོགས་སྤྲད་རེད་སྤྲད་ཡོད་མ་རེད། དམངས་གཙོ་ཀ་བ་གསུམ་ནང་ཁྲིམས་ཞིབ་པ་གཏོར་རེད་བ། རྒྱལ་བ་རིན་པོ་ཆེ་མཁྱེན་གྱི་ཡོད་མ་རེད། གཟིགས་ཀྱི་ཡིན་གཟིགས་ན་མ་གཟིགས་ཀྱི་འདུག་འདུག་མཁྱེན་ན་མ་མཁྱེན་འདུག་འདུག་ཞུ་རེད། ཚང་མ་ཇི་མ་ཇི་བཞིན་མཁྱེན་གྱི་ཡོད་རེད། ཁོང་གིས་ལོ་60་ལྷག་ཙམ་སྐུ་ལས་བསྐྱོན་བཞག་པའི་རྒྱུ་ཡི་འབྲས་བུ་དེ་ད་ལྟ་ལྷག་ཏག་ཏག་ཡོད་པ་དེ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་གཏོར་བ་རེད་བ། སྐབས་16་གི་རེད་བ། འདི་ཐུགས་ཕམ་བཟོས་རེད་དམ་མ་རེད། ད་གནས་ཆུང་རྡོ་རྗེ་འཆང་ཆེན་པོའི་བཀའ་ལུང་དེ་བདེན་པ་རེད་དམ་མ་རེད། འདི་འདྲའི་ཅིག་ལ་བལྟས་ནས་བྱེད་སྟངས་ལ་བལྟས་ནས་ཨ་ནི་རྒྱབ་ལོགས་ལ་ཁ་ཤས་ཅིག་གིས་དཀྲུག་ཤིང་བརྒྱབ། ཨ་ནི་ཁ་ཤས་ཅིག་དཀྲུག་ཤིང་འོག་ལ་ཚུད། ཨ་ནི་ང་ཚོ་མི་ལ་བརྙས་བཅོས་བཏང་གི་འདུག་ང་ཚོ་མི་ལ་མཐོང་ཆུང་བཏང་གི་འདུག་ཁོང་ཚོ་ཁོ་ལ་ཁ་བཏང་གི་འདུག་མང་པོ་སླེབས་སོང་ང་ཚོ་དང་ཁྱོད་ཚོ་ཟེར་ཏེ། སྔོན་མ་ཡོད་མ་རེད། དེ་འདྲས་ད་ཤུགས་ཆེན་པོ་སླེབས་སོང་བ། རེད་བ། འདི་ཚང་མ་ལོ་ཁོང་གིས་གསུངས་པ་འདི་བདེན་པ་རེད་བ་ཡ། དགོས་ཡ་དེ་ཁ་བའི་ལྗོངས་ཀྱི་སྤྱི་དོན་གྱི་ལས་ཀ་དེ་ལ་ཡ་ཨང་དང་པོ་བཞག་ནས་ནུས་པ་མཉམ་སྤུངས་མཐུན་སྒྲིལ་གྱི་ཐོག་ནས་མ་བྱས་པ་བྱས། མ་དགོས་ཡ་གི་ཨ་ནི་ཁྱོད་ཚོ་དང་ང་ཚོ་དང་ཁོང་ཚོ་སོགས་ཆོལ་ཁ་ཆོས་བརྒྱུད་དེ་ཚོ་དཀྲུག་བྱས། དཀྲུག་མཁན་གཞན་དག་ཡོད་རེད། ཡིན་ན་སོ་སོ་འཁྲུག་བྱས་དེ་བར་ལ། རེད་བ། འདི་དངོས་ཡོད་གནས་ཚུལ་རེད་བ། ཡ་ཁ་བའི་ལྗོངས་ཀྱི་སྤྱི་དོན་བོར་ཏེ་ཆོལ་ཁ་ཆོས་ལུགས་ཀྱི་འཐེན་འཁྱེར་བྱས་པ་འདི་ནི་སྐྱེ་བོ་ཀུན་གྱི་མིག་མཐོང་བ་འདི་ཡིན་ལ། ང་ཚོ་ཚང་མ་མངོན་སུམ་ཚད་མས་རྟོགས་བསྡད་པ་རེད། མིག་གིས་རྟོགས་བསྡད་པ་རེད་བ། བཀའ་ལུང་འདི་གཅིག་པུ་ད་ལྟ་འདི་གཅིག་པུ་ཕེབས་པ་མ་རེད། ད་འདི་སྔོན་ལ་བཀའ་ལུང་མང་པོ་ཕེབས་ཚར་རེད། ཐེངས་གཅིག་རྒྱལ་བ་རིན་པོ་ཆེ་སྐུ་བཞུགས་མ་ཐུབ་པ་ཡིན་ན། སྐུ་བཞུགས་ཐུབ་མ་ཐུབ་པ་སྐུ་གཞན་དུ་གྱུར་པ་ཡིན་ན། གནས་ཆུང་རྡོ་རྗེ་འཆང་ཆེན་པོའི་བཀའ་ལུང་ག་རེ་ཕེབས་རེད། ང་རང་ཚོ་བོད་མི་སྤྱི་བོ་གནམ་བསྟན་ཡོངས་ཚང་མ་མུན་ནག་ནང་ལྷུང་གི་རེད་ད་བཀའ་ལུང་ཕེབས་རེད། འདི་ཚང་མ་ཧ་གོ་གི་ཡོད་རེད། ཐོས་ཡོད་རེད། གོ་ཡོད་རེད། མཐོང་ཡོད་རེད། འོན་ཀྱང་ཡ་མེད་རེད། རེད་བ། མུན་ནག་ནང་ལྷུང་གི་རེད་ད་ཟེར་ག་རེ་གསུངས་གནང་དགོས་རེད། ནག་ཁུང་ནང་ལ་ཡ་ཁྱོད་རང་མིག་ག་ཚད་ཀྱི་གསལ་པོ་ཡོད་ན། མིག་ཧྲ་ཏག་ཏག་ཐང་ཐང་ཡོད་ན། ནག་ཁུང་ནང་བཅུག་བཞག་ད་ཁོ་མིག་གི་བེད་སྤྱོད་ཁོ་རང་ཡོད་མ་རེད། འབར་སྙོན་རྒྱག་འགྲོ་ཡ་རེད་བ། དཔེར་ན་ང་ཚོ་དགོང་དག་འདུག་ནང་ལ་བསྡད་ཊི་ཝི་རེ་ལྟ་འདུག་དེ་རིང་གློག་ཡོད་པའི་སྒང་ལ་གློག་ཧོབ་དེ་ག་ལ་ཤི་བ་ཡིན་ན་མིག་གི་ག་རེ་ལས་ཀ་བྱེད། ཙག་སྒྲ་དང་ཡང་ལ་ཚད་ཀ་འདུག་འབར་སྙོན་རྒྱག་འགྲོ་གི་ཡོད་བ། མིག་གི་ལས་ཀ་བྱེད་ཀྱི་མི་འདུག་བ། ཙག་སྒྲ་དང་ཡང་ལ་ཚད་འདི་འབར་སྙོན་རྒྱག་འགྲོ་གི་ཡོད་བ། དེ་འདྲའི་གི་མུན་ནག་ཞེད་སྣང་ཚ་པོ་ནང་ལྷུང་གི་རེད་ད་ཟེར་བཀའ་ལུང་ཕེབས་རེད་བ། བཀའ་ལུང་འདི་གཅིག་པུ་མ་རེད། མང་པོ་ཕེབས་ཚར་རེད། ད་ད་ལྟ་འདི་དངོས་གནས་དྲང་གནས་གནས་ཆུང་རྡོ་རྗེ་འཆང་ཆེན་པོ་གི་ད་ལྟ་བཀའ་ལུང་དེ་སྐྱབས་འཇུག་ཞུ་ཡ་དེ་བདེན་པ་རེད་བ་ཡ། ཨ་ནི་དེ་སྐྱེ་བོ་ཀུན་གྱི་མིག་མཐོང་བ་དེ་ཡིན་ལ། དེས་མཚོན་པའི་དགྲ་བཅོམ་པ་འཕགས་པའི་དགེ་འདུན་རྣམས་ལ་ཡང་མཚན་སྨད་ཞུ་བའི་དུས་ལ་བབ་པས་ན། ད་ང་རང་ཚོ་ག་ཚོད་ཀྱི་མཚན་སྨད་ཞུས་ཡོད་རེད། དགེ་འདུན་པ་ལ། དགེ་འདུན་པ་ཚང་མ་དེ་འདྲས་མ་རེད་བ། ཆོས་བརྒྱུད་སྤྱི་འཐུས་10་པོ་དེ་གི་བྱེད་སྟངས་དང་གནང་སྟངས་དང་ཀུན་སློང་ངན་པའི་ཁོ་ནས་བྱ་ངན་ཟེར་འདུག་ད་ཅི་ངས་ཞུས་སོང་ཨ་མ། ངག་བློ་ཐལ་ཏེ་གང་བྱུང་བྱ་ངན་དང་ཟེར་འདུག་ག་རེ་གསུངས་གནང་བ་རེད། ངས་འགྲེལ་བཤད་བརྒྱབ་སོང་བ། ངག་ཟེར་ན་སྐད་བཤད། བློ་ཟེར་དེ་ག་ལ་ཀུན་སློང་། ཀུན་སློང་ངན་པའི་ཐོག་ནས་སྐད་ཆ་བཤད་ཡ། སྡུག་ཅག་བཤད་ཡ་དང་། བྱ་བ་ངན་པ་བྱེད་ཡ་དང་། དེ་འདྲས་ཅིག་མང་པོ་ཅིག་བྱས་པའི་རྒྱུ་མཚན་ལ་བརྟེན་ནས་ཆོས་བརྒྱུད་དགེ་འདུན་པ་དང་སེར་སྐྱ་ཕོ་མོ་བར་ལ་ཏོག་ཙམ་མ་དགའ་བ་ཆགས་སོང་བ། ཁ་ཤས་ཀྱིས་ཆོས་བརྒྱུད་སྤྱི་འཐུས་10་ཡོང་དུས་ག་ལ་ཐུགས་ལུས་སྦྱང་མཁན། མཚན་སྨད་ཞུ་མཁན། གླང་གོག་གུ་རུབ། ཇག་པ་གུ་རུབ། སི་ལིན་ཌར་གུ་རུབ། དེ་འདྲ་མཚན་སྨད་ཞུ་མཁན་མང་པོ་བྱུང་ཡོད་རེད་བ། ང་ད་ལབ་མ་མྱོང་། ད་ངས་སྐད་ཆ་དྲང་པོ་དྲང་བཞག་ཡིན། ང་ཁོང་ཚོ་ལ་སྐྲག་ནས་ཞེད་ནས་ལབ་མ་ཕོད་པ་མ་རེད། ང་སྡིག་པ་ལ་སྐྲག་ནས། ང་ཆུང་ཆུང་སྐབས་ལ་ང་ལ་སློབ་སྦྱོང་མང་པོ་ཞིག་རག་ཡོད་རེད། རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས། དཔལ་རྒྱལ་བ་ཀརྨ་པ་སྐུ་ཕྲེང་16་པ་ཆེན་པོ་བཀའ་དྲིན་ལ་བརྟེན་ནས་ང་ལ་སློབ་སྦྱོང་མང་པོ་ཞིག་བསླབ་བྱ་མང་པོ་ཞིག་རག་ཡོད་རེད། གྲྭ་པ་རྒན་པ་དེ་ཚོ། མི་ལ་མིང་ཐོ་བཏགས་ཡ་ཡོད་མ་རེད་ད། མི་ལ་མིང་ཐོ་བཏགས་པ་ཡིན་ན་ཁྱོད་རང་མི་གཅིག་ལ་ཕག་པ་ཁྱི་ཁོག་བོང་གུ་ལབ་པ་ཡིན་ན། ཁྱོད་རང་ལོ་ལྔ་སྐྱེ་བ་500་མིང་ཐོ་ག་རེ་བཏགས་པ་དེ་ལེན་དགོས་རེད་ད་ཟེར། ང་དེ་འདྲའི་བསླབ་བྱ་མང་པོ་ཞིག་རག་དེ་འདྲའི་ཅིག་ལ་སྡིག་པ་ལ་ཞེད་ནས་སྐྲག་ནས་ལབ་དགོས་མ་རེད། མཐོང་ན་མ་མཐོང་མདོག་མདོག་གུས་ཞབས་བྱེད་ཀྱི་མེད། བཀྲ་ཤིས་བདེ་ལེགས་ལབ་ཀྱི་མེད། སྐྱོན་བྱེད་ཀྱི་མེད། ཁ་ཡ་བཏང་གི་མེད། ཐུ་ལུ་ཡ་རྒྱག་གི་མེད། अपना अपना रास्ता། སོ་སོ་སོ་ལས་ཀ་དེ་དྲང་པོ་དྲང་བཞག་བྱེད། སོ་སོ་སོ་ལམ་ཁ་ལ་འགྲོ་ཡ་རེད། ཉི་མ་གཅིག་ལབ་མ་མྱོང་། རེད་པ། ཡིན་ན་ཡང་མི་གཞན་དག་གིས་མང་པོ་ལབ་མཁན་ཡོད་རེད་པ། ད་མཚན་སྨད་ག་ཚོད་འགྲོ་རེད་པ། ད་ལྟ་སྐབས་སུ་བབས་པའི་ཕྱི་ཚེས་16་17་19་པོ་དེ་ན་ལུས་ལ་སངས་རྒྱས་ན་བཟའ་གྱོན་མཁན་རེད། ཡ། ལུས་ལ་སངས་རྒྱས་ན་བཟའ་གྱོན། ནང་ལོགས་སེམས་པ་ནང་ལོགས་ལ་ཡ། ག་ས་དགེ་ཚུལ་གྱི་སྡོམ་པ་དགེ་སློང་གི་སྡོམ་པ་ཡོང་མཁན་དེ་འདྲ་རེད། དེ་འདྲས་ཅིག་ལ་མཚན་སྨད་ཞུ་ས་ཉེས་དམིགས་ག་ཚོད་བསགས་ཀྱི་རེད། མཚན་སྨད་ད་ག་སེ་བྱེད་མེད་སྤྱོད་མེད་ཞུ་གི་ཡོད་མ་རེད། རྒྱུ་གཅིག་ལ་བརྟེན་ནས་འབྲས་བུ་དེ་ཡོང་རེད། རྒྱུ་དེ་ག་ནས་ཡོང་རེད། ཕྱི་ཚེས་16་17་19་པོ་དེ་གི་བྱ་ངན་ལ་བརྟེན་ནས། ངག་ལོག་ཐལ་ཏེ་བྱ་ངན་ལ་བརྟེན་ནས་འབྲས་བུ་ང་ཚོ་ཁ་བཏང་ཡ་དེ་ཡོང་གི་རེད། རྒྱུ་ཕ་ནས་ཡོང་གི་རེད། འབྲས་བུ་དེ་ནས་འགྲུབ་གི་རེད། གཉིས་ཀ་ལ་མི་དགེ་བ་ལས་བསགས་ཀྱི་རེད། སྡིག་པ་བསགས་ཀྱི་རེད། ཡིན་ན་ཡང་རྒྱུ་སྐྲུན་མཁན་དེ་ལ་རྒྱུ་སྒྲུབ་མཁན་དེ་ལ་དང་པོ་རྒྱུ་ནས་འབྲས་བུ་བྱུང་བ་རེད་བ། རྒྱུ་མེད་ན་འབྲས་བུ་ཡོང་ཡ་ཡོད་མ་རེད་བ། རྒྱུ་སྒྲུབ་མཁན་ཚོ་ཁོ་ལ་སྡིག་པ་ཆེ་ཡ་ཡོད་རེད། ད་ལྟ་ཕྱི་ཚེས་16་17་19་པོ་དེ་ལ་སྡིག་པ་ཡ་ཡི་ཆེན་པོ་ཡོད་རེད་ད། རེད་བ། སྡིག་པ་ཁས་ལེན་དགོས་རེད། ང་ཚོ་ནང་པ་སངས་རྒྱས་པ་རེད་བ། དགེ་བ་ཐམས་ཅད་མ་རེད། སྡིག་པ་ཐམས་ཅད་སྤོང་བར་བྱ། དགེ་བ་ཐམས་ཅད་བླང་བར་བྱ་ཟེར། སྤང་བྱ་དང་བླང་བྱ་གི་ཁྱད་པར་ཧ་གོ་རེད་བ་ང་ཚོ། རེད་བ། ཁོང་རྣམ་པ་ཚོ་གིས་མཁྱེན་གྱི་ཡོད་རེད་བ། སྤྱི་འཐུས་རྣམ་པ་ཚོ་གིས། ཆོས་བརྒྱུད་སྤྱི་འཐུས་རྣམ་པ་ཚོ་གིས། ད་ག་ཚད་ཀྱི་མཚན་སྨད་ཞུས་ཚར་བ་རེད། ད་ལྟ་སྐབས་སུ་བབས་པའི་ད་གང་ལྟར་འབྲས་སྤུངས་བློ་གསལ་གླིང་ལ་ཡ། ག་ལབ་དགོས་རེད། ད་ང་རང་ཚོ་གི་དགའ་ལྡན་ཁྲི་རིན་པོ་ཆེ། དངོས་གནས་རིན་པོ་ཆེ་བསམ་གྱིས་མི་ཁྱབ་པ་ཡོད་རེད། དཀོན་མཆོག་གསུམ། དེ་ཁོང་གིས་ང་ལ་དཔེ་བྱམས་སྐྱོང་གནང་གི་རེད། ཁོང་ལ་ངས་ཞབས་ཕྱི་ཞུས་མྱོང་། རེད་པ། ཞབས་ཕྱི་དེ་ག་རེ་ཡང་རྫུན་མ་མེད། ད་སྔོན་མ་དུས་འཁོར་དབང་ཆེན་2017་ལོ་ལ་དུས་འཁོར་དབང་ཆེན་དབུས་བོད་མིའི་སྒྲིག་འཛུགས་ཀྱི་གྲ་སྒྲིག་བྱེད་དུས་ག་ལ། ང་རིན་པོ་ཆེ་གི་གནས་བཤད་པ་རེད། རིན་པོ་ཆེ་མགྲོན་ཁང་ནས་ཡར་ཆོས་ར་ལ་གདན་འདྲེན་ཞུ་ཡ། ཆོས་ར་ནས་ཕོ་བྲང་ག་ས་དེ། མཆོད་རྟེན། མཆོད་རྟེན་ནས་མར་མགྲོན་ཁང་། ད་གཞུང་གིས་ང་ལ་གནས་བཤད་པ་བཞག་པ་རེད། རིན་པོ་ཆེ་གི་སྐུ་ཡི་སྲུང་སྐྱོབ་བྱེད་ཡ་ཆེད་དུ་ང་གནས་བཤད་པ་བཞག་པ་རེད། ངས་ལས་ཀ་བྱས་པ་རེད། མང་པོ་བྱས་པ་རེད། འཁྲུག་པ་རྒྱག་ག་ཉེན་རྟོག་པ་མཉམ་དུ་འཁྲུག་པ་རྒྱབ། རྩོད་རྒྱག་རིག་ཤ་བ་ལ་དེ་ཚོ་ཕར་བརྡུང་། མང་པོ་བྱས་པ་རེད། ངས་གཙོ་བོ་དེ་ང་རང་གི་ལས་འགན་བྱས་པ་རེད། རིན་པོ་ཆེ་ལ་ཡ་སྐུ་ཕྱྭ་ལ་བར་ཆད་སྤུ་ཙམ་ཅིག་མ་ཡོང་བ་ཆེད་དུ། མི་འདྲ་མི་འདྲ་ཡོང་སྲིད་ཀྱི་རེད་པ། རིན་པོ་ཆེ་ལ་དགའ་མཁན་ཡོང་སྲིད་རེད། མ་དགའ་མཁན་ཡོང་སྲིད་ཀྱི་རེད། མ་དགའ་མཁན་དེ་ཚོ་ཡིན་ན་གནོད་སྐྱེལ་ཡ་ན་ལས་སླ་པོ་ཆགས་ཀྱི་རེད། མོ་ཊ་འཇམ་ལམ་ཁ་འཇམ་ག་ལ། སྤུ་ཙམ་ཅིག་བར་ཆད་མ་ཡོང་བ་ཞིག་ངས་ཞབས་ཕྱི་ཞུས་མྱོང་། རིན་པོ་ཆེ་གིས་ང་ལ་མཁྱེན་གྱི་རེད། ང་ལ་བྱམས་སྐྱོང་གནང་གི་རེད། བསྟོད་ར་གནང་གི་རེད། ཀརྨ་ཆོས་ཞེ་པོ་ཅིག་བྱེད་ཡ་འདུག་བ། དངོས་གནས་འཇོན་པོ་འདུག་ད་ཡག་པོ་རེད། ཡ་ཐུགས་རྗེ་ཆེ་ཡ་གསུངས་མྱོང་། འདི་གི་ཞབས་ཕྱི་ད་ལྟ་རྒན་ཉི་མ་ལགས་ཀྱིས་མཁྱེན་གྱི་རེད་ང་ལ། མཐའ་མ་དེ་ལ་ང་རིན་པོ་ཆེ་ལ་ཡ། ད་དུས་འཁོར་དབང་ཆེན་གྲུབ་ཚར་རྗེས་ལ་རིན་པོ་ཆེ་ལ་ཡ་མཇལ་དར་བཅར། མཇལ་ཁ་བཅར། རིན་པོ་ཆེས་བཀའ་སློབ་གནང་། ཕྱག་དབང་ཞུས། དེ་ནས་མར་ལོག་ཡོང་དུས་རྒན་ཉི་མ་ང་ལ་ཤོག་ཆག་ནང་ལ་སྒོར་མོ་སྟོང་ཕྲག་ཁ་ཤས་ཤིག་སྤྲད་སོང་། ད་རྒན་ཉི་མ་ལ་ང་ལ་དགོས་མི་འདུག་སྐུ་མཁྱེན། ང་ལ་གཞུང་གི་གླ་ཆ་ཡོད། ད་ག་རང་ང་རང་གི་ཚོགས་བསགས་སྒྲིབ་སྦྱང་ཡག་པོ་བྱུང་སོང་། ད་ལོ་ང་ད་ག་རང་འགྲིག་སོང་ཞུས། རྒན་ཉི་མ་ལ་ང་ཚོགས་གཏམ་བཏང་སོང་རླུང་ལ་ཡང་། ག་རེ་ཟེར་དགོས་ཟེར། ཁྱོད་རིན་པོ་ཆེ་གིས་ཁྱོད་རང་ལ་སྤྲད་གསུངས་རེད། ཁྱོད་ལེན་གྱི་མེད་ཟེར། རིན་པོ་ཆེ་དགོངས་པ་ཚོམ་གྱི་རེད་ཚོམ་གྱི་མ་རེད་ཟེར། ད་འདི་འདྲའི་ཅིག་གིས་ད་ཡང་ཞུས་པ་ཡིན། དེ་འདྲའི་རིན་པོ་ཆེ་ང་ལ་མཁྱེན་གྱི་རེད། ད་ལྟ་དགའ་ལྡན་ཁྲི་རིན་པོ་ཆེ་རེད་བ། དེ་འདྲའི་གི་བླ་མ་རྩ་ཆེན་པོ་གི་ད་སྐུ་པར་དེ་ད་ལྟ་ག་བ་དེ་ཡང་དྲ་རྒྱ་ནང་ག་བ་འགྲོ་དེ་ཡང་། ད་ལྟ་རི་བོ་དགེ་ལུགས་པའི་གི་མགྲིན་ཚབ་པ་གཉིས་དེ་མཉམ་དུ་སྐུ་པར་བྱོན་ཅིག་ད་དྲ་རྒྱ་ནང་ལ་ག་འདྲས་འགྲོ་འདུག་རེད་བ། ཚིག་སྡུག་ཅག་བྲིས་མཁན་དང་སྡུག་ཅག་ལབ་མཁན་དང་། རིན་པོ་ཆེ་ལ་སྐྱབས་སུ་མཆི་ག་རེ་ཡོད་རེད་ད། ཁོང་རྦད་དེ་བྱང་ཆུབ་སེམས་དཔའ་སྤྲུལ་ད་བྱང་ཆུབ་ཀྱི་སེམས་དང་སྙིང་རྗེ་ཆེན་པོ་དཔེ་སྟོང་པ་ཉིད་ནང་ལ་ཡར་བཞུགས་ནས་ཡ་གི་བཞུགས་ཡོད་རེད། ཁོང་གི་ཞབས་འཐེན་ཡ་གི་ལས་ཀ་གང་ཅིག་བྱེད་དགོས་རེད། མ་འོངས་པ་ནས་དཀོན་མཆོག་མནའ་སྐྱེལ་སོང་ད་དེ་མཇལ་ཁ་ད་བཀག་ཐུབ་ཀྱི་མ་རེད། དངོས་གནས་བླ་མ་སྐྱེས་ཆེན་དམ་པ་རྣམས་ཀྱིས་དངོས་གནས་སྙིང་རྗེ་མི་ཐར་ཀི་ལ་ཐབས་ཆག་ཅིག་བླ་མ་མཇལ་ཁ་སླེབས་སོང་ན་ཡང་། བཏང་ཤོག་སྙིང་རྗེ་གསུངས་གནང་གི་རེད། ཡིན་ན་མཇལ་ཁ་ཞུ་བ་པོ་ཁོ་རང་གི་བསམ་བློ་བཏང་སྟངས་དེ་ལ་གཉིས་ཡོད་རེད། གཅིག་བྱས་ན་ད་འོས་ལངས་སླེབས་གྲབས་ཡོད་རེད་བ། འོས་ཐོབ་ཡ་ཆེད་དུ་འོས་རག་ཡ་ཆེད་དུ་བླ་མ་ལ་ཡ་མཇལ་ཁ་ཞུ་ཡ། ཡང་ན་དངོས་གནས་དད་པ་དམ་ཚིག་གཡོ་བ་མེད་པའི་སྒོ་ནས་མཇལ་ཁ་ཞུ་ཡ། དེ་ནང་གི་རི་མོ་རེད། དེ་ང་ཚོ་རྟོགས་ཐུབ་ཀྱི་མ་རེད། རེད་བ། ཡིན་ན་ཡང་ད་དངོས་གནས་གཟབ་གཟབ་གནང་དགོས་ཡ་དེ་ག་རེ་ཟེར་ན་བླ་མ་རྩ་ཆེན་པོ་མཉམ་དུ་མཇལ་ཁ་བཏང་ན་འགྲིག་གི་རེད་དེ་སྐུ་པར་དེ་རྒྱབ་ཡ་དེ་བཀག་དགོས་ཐུག་དེ་སྐུ་པར་ད་ལྟ་ག་འདྲས་བེད་སྤྱོད་བཏང་གནང་ཡོད་དོ་རེད་བ། དེ་དངོས་གནས་སྐྱབས་སུ་མཆི། དགའ་ལྡན་ཁྲི་རིན་པོ་ཆེ་ད་ང་རང་ཚོ་གི་རི་བོ་དགེ་ལུགས་པའི་གི་རྗེ་རིན་པོ་ཆེ་གི་སྐུ་ཡི་སྐུ་ཚབ་གསུང་གི་གསུང་ཚབ་ཐུགས་ཀྱི་ཐུགས་ཚབ་ཁོང་ཆགས་བསྡད་ཡོད་རེད་བ་ད་ལྟ། དེ་འདྲའི་ཅིག་བླ་མ་རྩ་ཆེན་པོ་ལ་ཡ་ད་ལྟ་པར་ག་འདྲས་འགྲོ་གི་འདུག་ད་འདི་རི་བོ་དགེ་ལུགས་པ་གི་ག་ཚ་ཞབས་འཐེན་གྱི་ཡོད་རེད་མ་རེད། དགའ་ལྡན་ཁྲི་རིན་པོ་ཆེ་གི་ཞབས་འཐེན་གྱི་ཡོད་རེད་མ་རེད། ད་དེ་ག་རང་ལ་ཅིག་མཐོང་གི་འདུག་བ། དངོས་གནས་དྲང་གནས་ཡིན་ད། ཐབས་སྐྱོ་བོ་ཞིག་མཐོང་གི་འདུག་ང་དེ་ཚོའི་དྲངས་ཏེ་མ་ཞུ་རང་ཞུ་རེད་ཁྱེད་སོ། འདིའི་སྔོན་ལ་ཡིན་ན་སྐད་ཆ་བཤད་ཡ་མང་པོ་ཅིག་རག་སོང་ང་ལ། ཨོ་ཁེ། ལབ་མེད་ད་ང་རང་གི་ལས་འགན་དེ་ང་རང་གིས་བྱེད་དགོས་ཨ་བསམ་ནས་བྱས་ཡིན་མ་གཏོགས་ད་ད་ལན་འདི་ལ་ཡང་མ་ཞུ་རང་ཞུ་རེད་འདུག་བ། གནས་ཆུང་རྡོ་རྗེ་འཆང་ཆེན་པོ་གི་བཀའ་ལུང་དེ་རྦད་དེ་ཕ་མི་དེ་ཚོ་གིས་ཨུལ་ཊ་པུལ་ཊ་བཟོ་བཤད་ཀྱི་འདུག་བ། བཀའ་ལུང་མ་ཡིན་པ་རྫུན་མ་ཡིན་པ་དེ་འདྲ་བཟོ་གི་འདུག་བ། ཁ་སང་ང་ཐད་གཏོང་འགྲོ་ཚར་བའི་རྗེས་ལ་ཡ་དང་པོ་ཐད་གཏོང་འགྲོ་ཚར་བའི་རྗེས་ལ་ཡ་གནས་ཆུང་གི་རྒན་རྡོ་རྗེ་ལགས་ཀྱིས་ཊི་བེཊ་རེ་ཌི་ཡོ་ནང་བཀའ་ལུང་ཁ་སང་གསལ་བཤད་གནང་བཅུག་འདི་ཚང་མ་ཉན་པ་ཡིན། རྫུན་མ་རེད་མི་འདུག་བ། གུས་པ་ང་རང་ཡིན་ན་མོན་གྷོ་ལ་ཡ་ཕོན་བཏང་ཡིན་ཞུས་སོང་བ། དེ་འདྲའི་གི་ད་རྫུན་མ་དེ་འདྲ་བཤད་དེ་དྲ་རྒྱ་ནང་ལ་མི་མགོ་སྐོར་བཏང་ཅིག་ད་ང་རང་ཚོ་མི་དེ་ཚོ་མང་ཆེ་ཨ་འདི་རྫུན་མ་རེད་འདུག་བ། ཡིན་ས་སྤང་བོ་དེ་ཚོ་ག་འདྲ་རེ་བཏང་ཡིན་ན་དེ་ཟེར་ཅིག་མགོ་སྐོར་ལ་ཚུད་ཡ་ཅིག་དཔྱད་པ་མ་བྱས་པ་ཅིག་ཨོ་འདི་རྫུན་མ་རེད་འདུག་བ་ཡ་ཟེར་ཅིག་སོ་སོ་དཔྱད་པ་མ་བྱས་མི་གི་ཕ་ནས་སུ་བསྟན་པ་དང་རེད་ཤག་ཤག་བརྩིས་ན་དེ་སོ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 ་ལྐུགས་པ་བཟོ་དགོས་རེད། སོ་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 ལ་གྱོང་སྤྲད་དགོས་རེད། དཔྱད་པ་བྱེད་དགོས་ཡ་གལ་ཆེན་པོ་རེད། ང་རང་ཡིན་ན་ཕོན་བཏང་ཡིན། ངས་འབྲེལ་བ་བྱེད་ཡིན་ལབ་སོང་། ངོ་ཤེས་པ་ཡོད་མོན་གྷོ་ལ། འབྲེལ་བ་བྱས་པ་ཡིན། རེད་བ། ད་དེ་འདྲས་རེད། ད་དངོས་གནས་དྲང་གནས་འདི་རེད་འདུག་བ། འདིས་མཚོན་པའི་ཨ་ནི་དགྲ་བཅོམ་འཕགས་པའི་དགེ་འདུན་རྣམས་ལ་ཡང་མཚན་སྨད་ཞུ་བའི་དུས་ལ་བབ་པ་ན་ས། ད་འགན་འཁུར་བ་རྣམ་པས་མཚམས་འཇོག་ལེགས་པར་བྱས་ན་ལེགས་སོ་གསུངས་གནང་དགོས་རེད་བ། ཐ་མ་དེ་ལ། ལྷ་རྩེ་དགེ་བ་སྤེལ། ཐ་མ་དེ་ལ་རེད་བ། དེ་ཡིན་དུས་འགན་འཁུར་བ་རྣམ་པ་སུ་ཆགས་ཡོད། ད་སྐབས་སུ་བབ་པའི་རི་བོ་དགེ་ལུགས་པའི་གི་མགྲིན་ཚབ་པ་མིང་ཅན་གཉིས་པོ་དེ་ཡར་གདན་འདྲེན་ཞུ་ཡས་ལ་འོས་བླུགས་ནས་སྤྱི་འཐུས་འོས་བླུགས་བྱས་ཡར་གདན་འདྲེན་ཞུ་ཡས་ལ་འགན་འཁུར་བ་སུ་རེད་དེ་རེད། ད་ལྟ་སྐབས་སུ་བབ་པའི་རི་བོ་དགེ་ལུགས་པ་ན་ང་ཚོ་མི་སྐྱ་ལ་ཐོབ་ཐང་ཡོད་མ་རེད་བ། རེད་བ། བཀའ་བརྒྱུད། རྙིང་མ། ས་སྐྱ། བོན་པོ་ལ་ཐོབ་ཐང་ཡོད་མ་རེད་བ། དགེ་ལུགས་པ་སྤྱི་འཐུས་གདན་འདྲེན་ཞུ་ཡ་དེ་དགེ་ལུགས་པ་གཅིག་པུ་ལ་ཐོབ་ཐང་ཡོད་རེད་བ། དགེ་ལུགས་པ་གི་བསྟན་པ་འཛིན་མཁན་སྐྱེས་ཆེན་དམ་པ་རྣམ་པ། དགེ་བཤེས་རྣམ་པ། གྲྭ་པ་རྣམ་པ། བཙུན་མ་རྣམ་པ་ཚོ་ལ་ཐོབ་ཐང་ཡོད་རེད་མ་གཏོགས་གཞན་དག་སུ་ཞིག་ལ་ཐོབ་ཐང་ཡོད་མ་རེད་བ། ད་དེ་འགན་འཁུར་བ་རྣམ་པ་ཚོས་དགོངས་པ་བཞེས་དགོས་འདུག་བ། ད་མ་འོངས་པ་སྐབས་19པའི་ལ་ད་ལྟ་དེ་ཁོ་རང་ངས་ལངས་ཀྱི་འདུག་བ། དྲ་རྒྱ་ནང་ཐོན་ཡོང་གི་འདུག་ལངས་ཀྱི་འདུག་བ། ལངས་ཆོག་རེད། དམངས་གཙོ་གི་ལོངས་སུ་སྤྱོད་མཁན་ཡིན་ཙང་། དམངས་གཙོ་ལོངས་སུ་སྤྱོད་མཁན་ཡིན་ཙང་། ང་ཚོ་ཚང་མ་དམངས་གཙོ་ལོངས་སུ་སྤྱོད་མཁན་ཡིན་ཙང་ཁོ་ལངས་ཆོག་རེད། ལངས་ཆོག་གི་མ་རེད་ལབ་ཐུབ་ཀྱི་མ་རེད། རེད་བ། ང་དམངས་གཙོ་ལོངས་སུ་སྤྱོད་ནས་ལངས་ཆོག་གི་རེད། ཁོ་ཚོ་ལངས་ཆོག་རེད་བ། ང་ཚོ་ཚང་མ་ལངས་ཆོག་རེད་བ། ལངས་ཆོག་གི་མ་རེད་ལབ་ཡ་ཡོད་མ་རེད། ཡིན་ན་ཡང་། ད་ལྟ་གི་འདི་གནས་ཆུང་རྡོ་རྗེ་འཆང་ཆེན་པོའི་བཀའ་ལུང་ནང་ལ་འགན་འཁུར་བ་རྣམ་པས་མཚམས་འཇོག་ལེགས་པར་བྱས་ན་ལེགས་སོ་ཞུ་ཡ་དེ། སྐྱབས་འཇུག་ཞུ་ཡ་དེ་འགན་འཁུར་བ་རྣམ་པ་ཚོ་གི་འོས་འཕང་མཁན་རྣམ་པ་ཚོ་གི་དགོངས་པ་བཞེས་དགོས་ཡ་ཞིག་རེད་བ། རེད་བ། འོས་རྣམ་པ་ད་འདི་འོས་འཕང་མཁན་རྣམ་པ་ཚོ་འགན་བཞེས་དགོས་ཡ་ཞིག་རེད་བ། དགོངས་པ་བཞེས་དགོས་ཡ་ཞིག་རེད། མ་འོངས་པ་སྐབས་19པ་ལ་འདི་འདྲ་ཞིག་ཡར་མ་ཡོང་ཡ་ཞིག་རྣམ་པ་ཚོ་གི་དངོས་གནས་བློ་གཟུར་གནས་བྱས་དགོངས་པ་བཞེས་དགོས་ཡ་ཞིག་རེད། དེ་གསུངས་གནང་དགོས་རེད་བ། འདི་ད་ལྟ་སྐབས་སུ་བབས་པའི་གནས་ཆུང་རྡོ་རྗེ་འཆང་ཆེན་པོ་མཆོག་གི་སྐྱབས་འཇུག་བཀའ་ལུང་དེ་རང་ཅག་དགེ་ལུགས་པ་ལ་གསུངས་གནང་གི་ཡོད་རེད་དེ། ཤུགས་ནས་ང་རང་ཚོ་ཆོས་བརྒྱུད་ཆེན་པོ་ཚང་མ་ལ་གོ་དགོས་རེད། ས་སྐྱ། རྙིང་མ། བཀའ་བརྒྱུད། བོན་པོ་ཚང་མ་ལ་གོ་དགོས་རེད། མ་ཚད་པའི་ང་རང་ཚོ་བོད་རིགས་ཆོལ་ཁ་གསུམ་གྱི་བོད་རིགས་སྤུན་ཟླ་ཡོད་པ། མདོ་སྟོད། མདོ་སྨད། དབུས་གཙང་ཟེར་ཡ་དེ་ཚང་མ་ལ་གོ་དགོས་ཡོད་རེད། དེ་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཡང་འོས་བླུག་མཁན་ཡོད་རེད་བ། འདི་ཚོ་ཚང་མ་ལ་གོ་གི་ཡོད་རེད། དངོས་སུ་རི་བོ་དགེ་ལུགས་པ་ལ་གསུངས་པ་དེ་ཤུགས་ལ་ང་ཚོ་ཚང་མ་ལ་གོ་གི་ཡོད་རེད། བཀའ་ལུང་འདི། འདི་ཡིན་དུས་ག་ལ་འདི་དགོངས་པ་རྒྱ་ཆེན་པོ་བཞེས་དགོས་ཡ་དེ་གལ་ཆེན་པོ་རེད་ཞུ་ཡ་དེ། དེ་འདི་ག་ལ་ད་འགན་འཁུར་བ་ཟེར་དུས་ག་ད། ང་རང་འདྲ་པོ་བྱས་ན་ང་ལ་དབུས་གཙང་སྤྱི་འཐུས་10བླུག་ཡ་གི་ཐོབ་ཐང་ཡོད་རེད། འདི་འགན་དེ་ང་ལ་ཡོད་རེད། ངས་གང་བྱུང་མང་བྱུང་རྒྱལ་བ་རིན་པོ་ཆེ་ཐུགས་ཕམ་བཟོ་ཡ་བཟོ་མཁན་དང་། བོད་སྤྱི་པ་ལ་གནོད་སྐྱེལ་མཁན་དང་བར་ཆད་བྱེད་མཁན་དང་། ད་འདི་འདྲས་ལ་ཡ་འོས་བླུགས་ནས་ཡར་བཏང་པ་ཡིན་ན། ངས་འགན་མ་འཁུར་བ་རེད། ངས་དཔྱད་པ་མ་བྱས་ཀྱི་གང་བྱུང་མང་བྱུང་འོས་བླུགས་ཤིག་ཡར་བཏང་པ་ཡིན་ན་ངས་དཔྱད་པ་མ་བྱས་པ་ཞིག་རེད། ད་ངས་འོས་བླུགས་བཅུག་ཅིག་ཡ་གི་མི་10ནང་ལ་མི་གཅིག་རྒྱལ་བ་རིན་པོ་ཆེ་ལ་ཐུགས་ཕམ་བཟོ་མཁན་དང་། རྒྱལ་བ་རིན་པོ་ཆེ་ལ་དགོངས་པ་དཀྲུག་མཁན་དང་། རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུ་མཁན་དང་། བོད་སྤྱི་པ་གི་ལས་དོན་བྱེད་མཁན་ལ་ཡང་གནོད་སྐྱེལ་ཡ་དེ། དེ་འདྲའི་ཅིག་ཡར་སླེབས་པ་ཡིན་ན་དངོས་སུ་ཁོ་གིས་བྱེད་ཀྱི་ཡོད་རེད། ད་ཤུགས་ཀྱིས་ངས་བྱས་པ་གཅིག་པ་རེད། དེ་ཡིན་དུས་ཀར་འགན་འཁུར་བ་ཟེར་གི་རེད། ང་ལ་ང་ཡི་ཚུར་སྐོར་འགན་འཁུར་རེད། ག་ཚོད་ང་ལ་དབུས་གཙང་འོས་བླུག་ཡ་ཡོད་རེད་བ། སྲིད་སྐྱོང་འོས་བླུག་ཡ་ཡོད་རེད་བ། དེ་ང་ལ་འགན་འཁུར་བ་ཞིག་ཆགས་ཀྱི་ཡོད་རེད། ང་ལ་བཀའ་ལུང་དེ་ང་ལ་ཕོག་གི་ཡོད་རེད། དེ་ནང་བཞིན་ང་ཚོ་ཚང་མ་བོད་རིགས་སྤུན་ཟླ་ཚང་མ་ལ་ཕོག་གི་ཡོད་རེད། ཨ་ནི་སངས་རྒྱས་ཀྱི་བསྟན་པ་འཛིན་མཁན་སྐྱེས་ཆེན་དམ་པ་རྣམས་དང་བཙུན་མ་རྣམ་པ་དང་གྲྭ་པ་རྣམ་པ་དང་དགེ་བཤེས་རྣམ་པ་དང་སློབ་དཔོན་རྣམ་པ་དང་མཁན་པོ་རྣམ་པ་ཚང་མ་ལ་གོ་གི་ཡོད་རེད། དེ་རེད་བ། སྐད་ཆ་དྲང་པོ་ཡིན་ད། ཚང་མ་གི་འགན་འཁུར་བ་ཆགས་ཀྱི་ཡོད་རེད། ད་ད་ལན་སྐབས་19པའི་སྤྱི་འཐུས་ཡིན་ན་རེད། སྲིད་སྐྱོང་ཡིན་ན་རེད། འོས་བླུག་ཡའི་ཐོབ་ཐང་ད་ང་ཚོ་ལ་ཡོད་དུས་ཀ་ང་ཚོ་འགན་འཁུར་བ་ཆགས་བསྡད་ཡོད་རེད། རེད་བ། དེ་སོང་ཙང་ད་ལྟ་འགན་འཁུར་བ་རྣམ་པས་མཚམས་སྦྱོར་ལེགས་པར་བྱས་ན་ལེགས་སོ་ཟེར་ཡ་དེ། དངོས་སུ་ཨ་ནི་རི་བོ་དགེ་ལུགས་པ་ལ་གསུང་གི་ཡོད་རེད་དེ། ཤུགས་ལ་ང་ཚོ་ཚང་མ་གིས་གོ་དགོས་རེད། ང་ཚོ་ཚང་མ་ལ་བཀའ་ལུང་རེད་དེ། རེད་བ། དེ་ང་ཚོ་ཚང་མ་ལ་འགན་ཡོད། འགན་དེ་འཁྱེར་ནས་ང་ཚོ་ག་དུས་ཡིན་ན་ལས་ཀ་བྱེད་དགོས་རེད་བསམ་ས་དྲན་གྱི་འདུག་རེད་བ། འདི་སྒང་ལ་ག་རེ་ཞུ་ཡ་ཡོད་ཟེར་ན། ད་ནི་ང་རང་ཚོ་འགན་འཁུར་དགོས་ཡ་དེ་གཙོ་བོ་དེ་ག་རེ་ཟེར་ན། ང་རང་ཚོ་མི་སྐྱ་ཅིག་ཡིན་པའི་ཆ་ནས། ང་རང་ཚོ་ལ་ཆོས་བརྒྱུད་སྤྱི་འཐུས་འོས་བླུག་ཡ་གི་ཐོབ་ཐང་ཡོད་མ་རེད་དེ། ཡིན་ན་ཡང་དམངས་གཙོ་གིས་ང་རང་ཚོ་ལ་ཆོས་བརྒྱུད་སྤྱི་འཐུས་ལངས་ཡ་གི་ཐོབ་ཐང་སྤྲད་བཞག་རེད། དེ་ཡིན་དུས་ག་ལ་ད་དངོས་གནས་དང་དུ་བླངས་བྱས། ངས་འཇོན་ས་རེད་དམ་མ་རེད། སོ་སོ་སོ་ལྐོག་ཏུ་མ་བྱས་པ་ཡིན་དུས་ག་ལ་སོ་སོ་སོ་དཔྱད་པ་བྱས། དེ་ནས་ངས་འཇོན་ས་རེད། དངོས་གནས་རྒྱལ་བ་རིན་པོ་ཆེ་བཀའ་གཞི་ལ་བཞག་བྱས་ངས་ད་ལན་ངས་ལངས་བྱས་ལས་ཀ་བྱེད་དགོས་ཨ་ཟེར་ནས་ལས་འགན་ཅིག་འཁྱེར་བྱས་ཡར་ལངས་དགོས་རེད་བ། དེ་ང་ཚོ་ལས་འགན་ཚང་མ་ལ་ཡོད་རེད་མ་གཏོགས་མི་ཁ་ཤས་ཅིག་ལ་ལས་འགན་ཡོད་པ་དང་ཁ་ཤས་ཅིག་ལ་ལས་འགན་མེད་པ་དེ་མ་རེད་བ། ང་ཚོ་འགན་ཁུར་ཚང་མ་ལ་ཡོད་རེད་བ། དེ་འགན་འཁྱེར་ཐུབ་པ་བྱེད་དགོས་འདུག་བ། དམིགས་བསལ་གྱི་ང་ཚོ་དེ་བྱེད་དགོས་འདུག་བ། དངོས་གནས་ད་མ་འོངས་པའི་སྐབས་18པའི་སྤྱི་འཐུས་དེ་45ཡོད་རེད་དེ། 45ཚང་མ་ར་ཏག་ཏག་ཡོང་གི་རེད་ཟེར་ཏེ་སྤྱི་མོས་ཀྱི་གཏན་ལ་ཕབ་བཞག་ད་ད་སྐལ་པ་བཟང་བའི་སྐད་ཆ་རེད། འདི་ང་རེ་བ་ཡང་མེད། ཡིན་ན་ཡང་ང་རང་ཚོ་གི་རྒྱལ་བ་རིན་པོ་ཆེའི་དགོངས་པ་ལྟར་འགྲོ་ཐུབ་ཡག་གི། བོད་ཀྱི་བདེན་མཐའ་མྱུར་དུ་གསལ་ཐུབ་ཡག་གི། དངོས་གནས་དྲང་གནས་ལས་ཀ་བྱེད་ཐུབ་ཡག་ལ་སྤྱི་འཐུས་ཉུང་མཐའ་ལ་35 36དགོས་རེད། ཧྲ་ཏག་ཏག་ཅིག་ག་ཡིན་ཟེར་ན། ད་ང་རང་ཚོ་གི་མང་ཆེ་མང་མོས། སྤྱི་མོས་ད་ཡོད་མ། ད་སྐལ་པ་བཟང་བའི་སྐད་ཆ་རེད། རེ་བ་ཡང་མེད་ཟེར་ལབ་སོང་། མང་མོས། གསུམ་ཆ་གཉིས་བཞི་ཆ་གསུམ་ཟེར་གི་རེད། དེ་ག་འདྲས་ཅིག་ལ་བརྩི་གི་རེད། བཞི་ཆ་གསུམ་ག་རེ་ལ་བརྩི་དགོས་རེད། གྲངས་ཀ་ག་ཚོད་ལ་བརྩི་དགོས་རེད། སྤྱི་འཐུས། གསུམ་ཆ་གཉིས་ག་ཚོད། སྤྱི་འཐུས་གྲངས་ཀ་གྲངས་འབོར་ག་ཚོད་ལ་བརྩི་དགོས་རེད། མང་མོས་ད་ཧ་གོ་རེད་བ། 22 23ཟེར་ན་མང་མོས་ད་ག་རང་འགྲོ་ཚར་རེད་བ། ད་དེ་འདྲས་ཅིག་དངོས་གནས་སུམ་བརྒྱ། 30 སྤྱི་འཐུས་45ནང་36 35 36ཅིག་ཧྲ་ཏག་ཏག་ཅིག་ཡར་དེ་འདྲས་ཞུ་ཐུབ་པ་ཡིན་ན། དངོས་གནས་དྲང་གནས་རྒྱལ་བ་རིན་པོ་ཆེའི་བཀའ་གཞི་ལ་བཞག་ནས་ལས་ཀ་དེ་བྱེད་ཐུབ་ཀྱི་རེད། འགྲོ་ཐུབ་ཀྱི་རེད། བོད་ཀྱི་བདེན་མཐའ་གི་གསལ་ཡག་གི་གསལ་ཐུབ་ཀྱི་རེད། རྒྱལ་བ་རིན་པོ་ཆེ་ཁོང་དང་གཙོས་པའི་ཨ་ནི་སངས་རྒྱས་ཀྱི་བསྟན་པ་འཛིན་མཁན་སྐྱེས་ཆེན་དམ་པ་རྣམས་ཡང་བོད་ནང་ལ་གདན་འདྲེན་ཞུ་ཐུབ་ཀྱི་རེད། བོད་ཀྱི་གཞིས་ལུས་མི་མང་རྣམ་པ་ཚོ་ལ་ཡང་ང་རང་ཚོ་གི་བདེ་བ་ཅིག་བསྐྲུན་ཐུབ་ཀྱི་རེད། ང་ཚོ་ག་ས་བོད་གཞིས་ལུས་མི་མང་གི་མགྲིན་ཚབ་པ་ཡིན་པའི་ལས་དོན་ཅིག་སྒྲུབ་ཐུབ་ཀྱི་ཡོད་རེད། སྐུ་ཚབ་ཅིག་ཡིན་པའི་བོད་གཞིས་ལུས་མི་མང་གི་བོད་ནང་བཞུགས་མཁན་བོད་གཞིས་ལུས་མི་མང་གི་སྐུ་ཚབ་ཅིག་ཡིན་པའི་ལས་དོན་སྒྲུབ་ཀྱི་ཡོད་རེད། རེད་བ། དགོངས་པ་རྒྱ་ཆེན་པོ་བཞེས་ཡ་འདུག་བ། ལས་དོན་མང་པོ་ཞིག་གནང་ཡ་འདུག་བ། གནང་ཐུབ་ཡ་འདུག་བ། ཨ་ནི་སོ་སོ་འགན་དེ་མ་འཁྱེར་བ་བྱས། ཨ་ནི་མི་ལ་ཡ་གཅིག་བཤད་བསྡད་པ་ཡིན་ན་དེ་སྤྱི་པ་ལ་གནོད་ཀྱི་རེད་ད་ཕན་གྱི་རེད། དེ་རྣམ་པ་ཚོ་ཚང་མ་ལ་དགོངས་པ་བཞེས་ཡ་རེད། ལས་དོན་འགན་འཁྱེར་ཅིག་ཡར་ལངས་ཏེ་བཤད་ཐུབ་ན་བཤད་ན་བཤད་ཡ་དུས་ཚོད་རག་གི་རེད། བྱེད་ཡ་དུས་ཚོད་རག་གི་རེད། ལས་འགན་ཅིག་འཁྱེར་ཡོད་རེད། འགྲིག་འདུག་བ། ལས་འགན་དེ་མ་འཁྱེར་བ་བྱས་ཨ་ནི་རྒྱབ་ལོགས་ལ་གཅིག་བཤད་གཉིས་བཤད། ཨ་ནི་འདུག་སེ་བྱས་ནས་ང་ཚོ་དང་ཁོང་ཚོ་དང་ཁྱོད་ཚོ་ཟེར་འདུག་སེ་ཆགས་འགྲོ་གི་རེད་བ། རྒྱལ་བ་རིན་པོ་ཆེའི་དགོངས་པ་འདི་མ་རེད་བ། རྒྱལ་བ་རིན་པོ་ཆེའི་དགོངས་པ་བོད་ཆོལ་ཁ་གསུམ་སྐྱིད་ན་སྐྱིད་མཉམ། སྡུག་ན་སྡུག་མཉམ། ཟ་ན་ཟ་མཉམ། འཐུང་ན་འཐུང་མཉམ། སྤུན་ཟླ་ལྟར་གཅིག་སྒྲིལ་དུ་ཁ་བྲལ་དུ་གནས་མ་ཐུབ་པ་གཅིག་སྒྲིལ་དུ་གནས་ཡ་དེ་རྒྱལ་བ་རིན་པོ་ཆེའི་དགོངས་པ་རེད་བ། ད་དེ་འདྲའི་ཅིག་ག་ལ་དགོངས་པ་ལ་འགྲོ་ཐུབ་ཡ་གི་ང་ཚོས་ལས་ཀ་བྱེད་ཐུབ་ཀྱི་རེད། ཐུབ་ཀྱི་འདུག་དང་མི་འདུག་ཐུབ་ཀྱི་འདུག་ན་མདུན་ལ་ཐོན་ཞིག་ད་སྤྱི་འཐུས་ལངས་ཡ་ཡིན་ན་རེད། ཡིན་གཅིག་མིན་གཅིག་སོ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 ་ཆོལ་ཁ་ནས་ལངས་དགོས་མི་འདུག་བ། ཆོས་བརྒྱུད་སྤྱི་འཐུས་ནང་ལངས་ན་ལངས་ཡ་ཐོབ་ཐང་ཡོད་རེད་བ། འདི་ང་ཚོས་ག་ཅི་ནས་བེད་སྤྱོད་བཏང་གི་ཡོད་མ་རེད། ག་ཅི་ནས་བེད་སྤྱོད་བཏང་ཐུབ་ཀྱི་ཡོད་མ་རེད། འདི་རེད་བ་སྐད་ཆ། རེད་མ་རེད། ཨ་ནི་ང་ཚོ་འདྲ་པོ་ཚོས་དེ་འདྲའི་དང་དུ་མ་བླངས། ལས་འགན་མ་འཁྱེར། དེ་ནས་ཕ་ནས་ཚོ་ད་ཡང་དེ་འདྲའི་ག་ས་ངག་ལོག་ཐལ་མཁན། གང་བྱུང་བྱ་ངན་ལས་ཀ་བྱེད་མཁན་དེ་འདྲ་ད་རྒྱལ་བ་རིན་པོ་ཆེ་ཐུགས་ཕམ་གསོས་པ་དང་མཚན་སྨད་ཞུས་པ་དང་དངོས་གནས་དྲང་གནས་མང་པོ་ཅིག་བྱུང་བ་རེད་བ། སྐབས་16་པའི་16་17་15་16་17་17་ནང་ལ་མང་པོ་ཅིག་བྱུང་བ་རེད་བ། ད་འདི་དངོས་གནས་དྲང་གནས་བྱས་ག་ནས་བྱུང་གི་འདུག་འདི་ད་བཀག་ཐུབ་ཀྱི་འདུག་བ། སོ་སོ་གིས། འདི་བཀག་ཐུབ་ཡག་གི་ལས་འགན་དེ་སོ་སོས་བྱེད་དགོས་རེད་མ་གཏོགས་སོ་སོ་མ་བྱས་པ་བྱས་ཨ་ནི་ཁ་ནས་གཅིག་པུ་ཞིག་བཤད་བསྡད་པ་ཡིན་ན་འདི་སོ་སོ་གི་ལས་འགན་ཏག་ཏག་འགྲུབ་ཀྱི་ཡོད་ན་མེད་ན། ངས་ཟེར་ན་འགྲུབ་ཀྱི་ཡོད་མ་རེད་བསམ་ས་དྲན་གྱི་འདུག་རེད་བ། འདི་དངོས་གནས་ཟེར་ན་ང་རང་ཚོ་ཚང་མ་གི་དགོངས་པ་བཞེས་དགོས་རེད། ད་ལྟ་གནས་ཆུང་རྡོ་རྗེ་འཆང་ཆེན་པོ་སྐྱབས་སུ་མཆི། རྒྱལ་བ་རིན་པོ་ཆེ་དངོས་གནས་དྲང་གནས་ཧ་ལས་པ་ཨ་ནི་ཐུགས་བརྩེ་བ་ཆེན་པོ་སྒོ་ནས་ཨ་ནི་འདི་གནང་མཁན་ཞིག་རེད། ཡིད་ཆེས་བློས་འགེལ་གནང་ས་ཅིག་བྱམས་སྐྱོང་གནང་ས་ཅིག་ལྷ་ཆོས་སྲུང་མ་ཅིག་ཆགས་ཡོད། གནས་ཆུང་རྡོ་རྗེ་འཆང་ཆེན་པོ་དེ། ཁོང་གི་བཀའ་ལུང་དེ་ལ་ཡང་ད་མི་དེ་ཚོ་ལས་ཀ་མེད་པ་ཡིན་ན་གང་ཞིག་ཡང་མིན་ན་གཅིག་རག་ཡོད་ན་ཀུན་དགའ་དོན་གྲུབ་འདྲ་པོ་ཅིག་རག་ཡོད་ན། དངོས་ཡོད་ཀྱི་གནས་ཚུལ་དེ་རྫུན་མ་བཟོས། རྫུན་མའི་གནས་ཚུལ་དེ་དངོས་ཡོད་བཟོས། ད་མི་ཚང་མ་ང་རང་ཚོ་ང་མགོ་སྐོར་ཐེབས་ཀྱི་མི་འདུག་ང་མགོ་སྐོར་འོག་ལ་འགྲོ་མཁན་གྲངས་མེད། མང་པོ་ཅིག་མགོ་སྐོར་འོག་ལ་ཐེབས་འགྲོ་གི་འདུག་རེད་བ། དེ་ཡིན་དུས་ག་ལ་གཟབ་གཟབ་གནང་དགོས་དེ་གལ་ཆེན་པོ་རེད། ད་ལན་འདི་འདྲ་ཞིག་ཞུ་ག་བཅར་བ་ཡིན། ད་གཙོ་བོ་དེ་མཐའ་མ་དེ་ལ་དངོས་གནས་ད་ང་རང་ཚོ་གི་སྐབས་18་པའི་སྤྱི་འཐུས་དང་17་པའི་སྲིད་སྤྱི་གི་འོས་བསྡུ་སླེབས་ལ་ཉེ་བ་རེད། སྤྱི་ཟླ་12་ཀྱི་2026་གི་སྤྱི་ཟླ་2་པའི་ཚེས་2་ནས་ཆགས་ཡོད་རེད་བ། དེ་དུས་ག་ལ་ད་ཆོས་བརྒྱུད་ཆེན་པོ་བཞི་དང་གཡུང་དྲུང་བོན་བཅས་ཀྱི་བསྟན་པ་འཛིན་མཁན་སྐྱེས་ཆེན་དམ་པ་རྣམས་ཀྱིས་དངོས་གནས་དྲང་གནས་ད་ལྟ་གི་གནས་ཆུང་རྡོ་རྗེ་འཆང་ཆེན་པོ་གི་བཀའ་ལུང་བཞིན་དངོས་གནས་འགན་འཁུར་བ་རྣམ་པས་ཟེར་ཡ་དེ་དངོས་གནས་ད་དཔྱད་པ་གནང་བྱས། དེ་དང་དེ་སྔོན་གྱི་སྤྱི་འཐུས་ལྟར་ཡང་ཡོང་མི་དགོས་པ་ཡི་ཆེད་སྤྱི་འཐུས་ཧ་ཏག་ཏག་ཞིག་ཡག་པོ་ཞིག་རྒྱལ་བའི་བཀའ་གཞི་ལ་བཞག་ནས་ལས་དོན་བྱེད་མཁན་ཞིག་ཡར་གདན་འདྲེན་ཞུ་ཐུབ་པ་ཅིག་སྐྱབས་འཇུག་ཅིག་གནང་རོགས་གནང་ཞུ་ཡ་ཡིན། དེ་དང་སྦྲགས་བྱས་ད་ང་རང་ཚོ་གི་ཆོལ་ཁ་གསུམ་གྱི་བོད་རིགས་སྤུན་ཟླ་ཡོད་རེད། ཕྱི་རྒྱལ་ཡུལ་གྲུ་གང་ལ་ཡོད་རེད། རྒྱ་བལ་འབྲུག་གསུམ་ན་ཡོད་རེད། ཚང་མ་ལ་རང་སོ་སོ་གི་ཡང་སྤྱི་འཐུས་ཆོལ་ཁ་བདམས་ཡ་ཞིག་ཡོད་རེད། དངོས་གནས་དྲང་གནས་བློ་གཟུར་གནས་ནས་ད་ང་རང་ཚོ་མདོ་སྟོད་སྤྱི་འཐུས་གསར་པ་བཞེངས་མཁན་ཡིན་ན་ཧ་ལས་པ་ཡག་པོ་དེ་འདྲ་འདུག་བ། དེ་ན་དྲུང་ཆེ་ཟུར་པ་དེ་འདྲས་འདུག་བ། དངོས་གནས་ཧ་ལས་པ་རེད་བ། དེ་འདྲས་ཀྱི་དྲུང་ཆེ་ཟུར་པ་དེ་ཚོ་མི་བསམ་པ་རྣམ་དག་དེ་ཚོ་ཡར་གདན་འདྲེན་ཞུས་པ་ཡིན་ན་མགོ་ལོག་སྐྱེ་གི་མ་རེད། བོད་སྤྱི་པ་ལ་གནོད་གི་མ་རེད། དངོས་གནས་དྲང་གནས། ད་མདོ་སྨད་ལ་དེ་དང་དེ་བཞིན། དབུས་གཙང་ལ་ད་ཐ་ན་དེ་ལས་མང་ང་འདུག་སྤྱི་འཐུས། རེད་བ། ཡིན་ན་སྤྱི་འཐུས་ལངས་ཀྱི་འདུག་ཟེར་ན་གང་བྱུང་མང་བྱུང་བླུགས་བཞག་པ་ཡིན་ན་སོ་སོ་འགན་འཁུར་བ་གི་འགན་འཁྱེར་བ་ཆགས་ཀྱི་མ་རེད། ད་ལྟ་གནས་ཆུང་རྡོ་རྗེ་འཆང་ཆེན་པོའི་བཀའ་ལུང་ནང་ལ་ཡང་། འགན་འཁུར་བ་རྣམ་པས་མཚམས་འཇོག་ལེགས་པར་བྱས་ན་ལེགས་སོ་གསུང་ཡ་ཞིག་བཀའ་ལུང་ཞིག་འདུག་བ། འདི་འགན་འཁུར་བ་ང་ཚོ་འགན་འཁུར་བ་གི་འགན་མ་འཁྱེར་བའི་རྟགས་རེད། ད་འགན་འཁུར་བ་འདི་འགན་འཁུར་བ་ཡིན་ག་འདྲས་འཁུར་དགོས་རེད་ཟེར་ན། སྤྱི་འཐུས་བདམས་དུས་སྒང་ལ་སྤྱི་འཐུས་འདི་གི་ང་ཚོ་དབུས་གཙང་ཡིན་ན་དབུས་གཙང་སྤྱི་འཐུས་འདི་གི་ཁོའི་ལངས་ཀྱི་འདུག་ཁོའི་རྒྱབ་ལྗོངས་ག་རེ་རེད་དོ། ཁོའི་ལངས་ཕྱོགས་ག་རེ་རེད་དོ། ཁོ་གི་བེག་གྲའུན་ཌི་ག་རེ་རེད་དོ། མི་ངན་པའི་མཉམ་དུ་འགྲོ་མཁན་རེད་འདུག་ད་དངོས་གནས་རྒྱལ་བ་རིན་པོ་ཆེའི་བཀའ་གཞི་ལ་བཞག་ནས་འགྲོ་མཁན་རེད་འདུག་ཁོ་ཡར་ལག་པ་གཅིག་མདུན་ལ་ཟེར་མཁན་དང་ལག་པ་གཅིག་རྒྱབ་ལོགས་ཟེར་མཁན་རེད་འདུག་ད་མི་འདུག་རེད་བ། འདི་ཚང་མ་དཔྱད་ཞིབ་བྱས་བྱས་ཨ་ནི་བླུག་དགོས་རེད་མ་གཏོགས། ཨོ་ཁོ་ལངས་ཀྱི་འདུག་ཨ་ཁོ་ངོ་ཤེས་ཀྱི་ཡོད་ཡ་ཁོ་ཨ་མཐོང་མྱོང་། བླུག་ག་བྱེད་ད་འདི་ང་ཚོ་འགན་འཁུར་བ་འདི་ཚོ་གི་འགན་མ་འཁུར་བའི་རྟགས་རེད། དེ་འདྲའི་རྐྱང་རྐྱང་བྱས་བསྡད་པ་ཡིན་ན་ཨ་ནི་བོད་སྤྱི་པ་ལ་ཕན་ཐོགས་ཀྱི་མ་རེད། བོད་ཀྱི་བདེན་མཐའ་གསལ་གྱི་མ་རེད། དབུ་མའི་ལམ་གྱི་མཇུག་འབྲས་ཐོན་གྱི་མ་རེད། གཉིས་ཕན་དབུ་མའི་ལམ་གྱི་མཇུག་འབྲས་ཐོན་གྱི་མ་རེད། གཉིས་ཕན་དབུ་མའི་ལམ་གྱི་མཇུག་འབྲས་ག་རེ་སྒྲུབ་དགོས་རེད། བསྒྲུབ་བྱ་ག་རེ་སྒྲུབ་དགོས་རེད། འདི་མཁྱེན་དགོས་རེད། དངོས་གནས་དྲང་གནས་ད་ཕར་རང་བཙན་ཁ་སྐམ་པོ་ཞིག་འཁྱེར། ཚུར་ཞིག་དེ་ལ་གཉིས་སྨན་དབུ་མའི་ལམ་ཟེར་ཡ་དེ་ཁ་སྐམ་པོ་ཞིག་འཁྱེར། གཉིས་ཕན་དབུ་མའི་ལམ་གྱི་ག་རེ་སྒྲུབ་དགོས་རེད། བསྒྲུབ་བྱ། འདི་བྱུང་ཁུངས་ག་ནས་བྱུང་བ་རེད། རེད་བ། འདི་ཚང་མ་རྟོགས་ནས། ངས་ནམ་རྒྱུན་ནས་ངས་ཁ་སང་ཉིན་མ་ལ་དེ་གི་རྗེས་དཔག་ཚད་མ་གི་རྟགས་ཡང་དག་དེ། ལ་དེ་གི་རྒྱབ་ལོགས་ལ་མེ་འབར་བ་མཐོང་གི་ཡོད་མ་རེད་ང་རང་ཚོ་གི། ཡིན་ན་ལ་དེ་གི་རྒྱབ་ལོགས་ལ་མེ་ཡོད་པ་སྒྲུབ་ཐུབ་ཀྱི་ཡོད་རེད། རྟགས་ཡང་དག་གི་རྟགས་ཡང་དག་ག་འདྲས་སེ་རེད་ཟེར་ན། དུ་ལྡན་ལ་ལ་ཆོས་ཅན། མེ་ཡོད་དེ་དུ་བ་ཡོད་པའི་ཕྱིར། དུ་བའི་རྒྱུ་མཚན་ལ་བྱས་ནས་ལ་དེ་རྒྱབ་ལོགས་ལ་མེ་འདུག་ཨ་ཟེར་ཡ་ཞིག་རྟོགས་ཐུབ་ཀྱི་རེད། འདི་དུ་བའི་རྟགས་ལ་བརྟེན་ནས་ཨ་ནི་ལ་ཡི་སྟེང་ལ་མེ་ཡོད་པ་དེ་བསྒྲུབ་བྱ་རེད། དེ་ནང་བཞིན་གྱི་ང་རང་ཚོ་གཉིས་ཕན་དབུ་མའི་ལམ་ཟེར་ཡ་དེ་གཉིས་ཕན་དབུ་མའི་ལམ་གྱི་དེ་གི་ག་རེ་སྒྲུབ་དགོས་རེད། བསྒྲུབ་བྱ་ག་རེ་སྒྲུབ་དགོས་རེད། དེ་ཤེས་དགོས་རེད། དེ་ཤེས་དགོས་རེད། དེ་དཔྱད་པ་བྱས་ཨ་དབུ་མའི་ལམ་དབུ་མའི་ལམ་རྒྱབ་སྐྱོར་བྱེད་ཀྱི། དབུ་མའི་ལམ་ལ་རྒྱབ་སྐྱོར་བྱེད་ཀྱི། རང་བཙན་ལ་རྒྱབ་སྐྱོར་བྱེད་ཀྱི། དེ་འདྲས་མ་རེད། རེད་བ། དེ་ཡིན་དུས་ག་ལ་ང་རང་ཚོ་གི་དངོས་གནས་དྲང་གནས་བསམ་བློ་བཏང་ཅིག་གཉིས་ཕན་དབུ་མའི་ལམ་གྱི་བསྒྲུབ་བྱ་ག་རེ་སྒྲུབ་དགོས། ཁོའི་འབྱུང་ཁུངས་ག་རེ། གཉིས་ཕན་དབུ་མའི་ལམ་གྱི་བསྒྲུབ་བྱ་ག་རེ་སྒྲུབ་དགོས་རེད། བསྒྲུབ་བྱ་དེ་ག་རེ་སྒྲུབ་དགོས་ཡོད་པ་དོན་དག་ཤེས་སོང་ན་ཨ་ནི་བསམ་བློ་ནང་སླེབས་ཀྱི་རེད། ཨོ་ད་ང་རང་ཚོ་ལ་དགོས་མཁོ་དངོས་གནས་དེ་འདི་རེད་ཤག་ཟེར་ཡ་ཅིག་རྒྱལ་བ་རིན་པོ་ཆེ་གི་ཐུགས་ཀྱི་འོད་ཟེར་ནས་འཁྲུངས་བཞག་རྒྱུ་གཉིས་ཕན་དབུ་མའི་ལམ་དེ་གི་བསྒྲུབ་བྱ་འདི་སྒྲུབ་ཀྱི་འདུག་ཨ། འདི་དངོས་གནས་དྲང་གནས་དགོས་མཁོ་ཡོད་ན་མེད་ན་འདི་རེད་ཤག་ད་ལྟ་དུས་ཚོད་འདི་ལ་ཟེར་ཡ་དེ་དོན་དག་སྙིང་པོ་ཞིག་རག་གི་རེད། བསྒྲུབ་བྱ་ག་རེ་སྒྲུབ་དགོས་ཧ་མ་གོ། ང་གཉིས་ཕན་དབུ་མའི་ལམ་ལ་རྒྱབ་སྐྱོར་བྱེད་མཁན། ང་རང་བཙན་ལ་རྒྱབ་སྐྱོར་བྱེད་མཁན་ཟེར་ཆོ་མེད་ཆོ་རེད། རེད་པ། རང་བཙན་རྩོད་ཀྱི་ཡིན་ན་ཤིན་ཏུ་ལེགས་རེད། རེད་པ། ཤིན་ཏུ་ལེགས་རེད། ཡིན་ན་རང་བཙན་འཕྲོག་མཁན་སུ་རེད། རྒྱ་ནག་དམར་གཞུང་རེད། ཁོ་ལ་ཕར་རྩོད་དགོས་རེད་མ་གཏོགས་བོད་པ་ནང་ཁུལ་ལ་ག་རེ་ཡོད། བོད་པ་ནང་ཁུལ་གྱི་རང་བཙན་འཕྲོག་མེད་པ། དཔལ་ལྡན་དགའ་ལྡན་ཕོ་བྲང་གི་རང་བཙན་འཕྲོག་རེད་པས། འཕྲོག་ཡོད་མ་རེད་པ། དབུས་བོད་མིའི་སྒྲིག་འཛུགས་རང་བཙན་འཕྲོག་རེད་པས། འཕྲོག་ཡོད་མ་རེད་པ། རང་བཙན་འཕྲོག་མཁན་རྒྱ་ནག་དམར་གཞུང་རེད་པ། ཕར་རྩོད་དགོས་རེད་མ་གཏོགས་ཚུར་ནང་ཁུལ་ལ་ཡ་སྐྱོན་བརྗོད་བྱས་བསྡད་ན་ཆོ་མེད་རེད་པ། འདི་དཀྲུག་ཤིང་རེད། ཆོལ་ཁ་གསུམ་མཐུན་སྒྲིལ་ལ་གཏོར་བཤིག་བཏང་ཡ་ཡོད་ན་མེད་ན་གཅིག་འདི་ཆགས་བསྡད་ཡོད་རེད། དངོས་གནས་དྲང་གནས་ད་ང་རང་ཚོ་གི་སྤྱི་འཐུས་ལྷན་ཚོགས་ནང་ལ་ག་ས་བོད་མི་མང་གི་བོད་ཀྱི་བདེན་མཐའ་གསལ་ཡ་གི་ལམ་དེ་དབུ་མའི་ལམ་ཆགས་བསྡད་ཡོད་རེད། ད་རང་བཙན་ཧ་ལས་པ་རང་བཙན་ལྟ་གྲུབ་ཡག་པོ་ཡོད་པ་བྱས་ཀུན་སྤྱོད་བརྟན་པོ་ཡོད་པ་ཅིག་བོད་མི་མང་གི་སྤྱི་འཐུས་ནང་སླེབས་པ་ཡིན་ན། ཁོ་རང་གི་ལྟ་གྲུབ་དེ་གའི་དོན་དག་འགྲུབ་ཀྱི་མ་རེད། ཕར་ཕྱོགས་ངོས་ཀྱི་དབུ་མའི་ལམ་གྱི་ལྟ་གྲུབ་དེ་གའི་བསྒྲུབ་བྱ་དེ་འགྲུབ་ཐུབ་ཀྱི་མ་རེད། དེ་ཡིན་དུས་རང་བཙན་ལྟ་བ་ཤུགས་ཆེན་པོ་ཡོད་མཁན་དངོས་གནས་ལྷག་བསམ་རྣམ་དག་ཡོད་མཁན་དེ་ཚོ་སྡིངས་ཆ་ཡོད་རེད། ཁོ་གཞོན་ནུ་ལྷན་ཚོགས་ཧ་ལས་པ་གཞོན་ནུ་ལྷན་ཚོགས་ཧ་ལས་པ་ལས་ཀ་བྱེད་ཀྱི་ཡོད་རེད། སྡིངས་ཆ་ཡོད་རེད། ཡིན་གཅིག་མིན་གཅིག་སྤྱི་འཐུས་ནས་ཡོང་གི་མ་རེད་བ། སྤྱི་འཐུས་ནང་སླེབས་སོང་ན་དེ་ནས་ད་སྤྱི་འཐུས་ཀྱི་ལངས་ཕྱོགས་དེ་གཞུང་གི་ལངས་ཕྱོགས་དེ་དབུ་མའི་ལམ་ཆགས་བསྡད་ཡོད་རེད། གཉིས་ཕན་དབུ་མའི་ལམ་གྱི་ཐོག་ནས་བོད་ཀྱི་བདེན་མཐའ་གསལ་ཡ་གི་དེ་ལ་ཡ་འབད་བརྩོན་བྱེད་ཀྱི་ཡོད་རེད་དེ། ཨ་ནི་ནུས་པ་མཉམ་སྤུངས་ཟེར་ཡ་དེ་ཆགས་ཀྱི་མ་རེད། ང་རང་ཚོ་རྡོག་རྩ་གཅིག་སྒྲིལ་ནུས་པ་མཉམ་སྤུངས་ཟེར་ཆགས་ཀྱི་མ་རེད། གང་ཡིན་ཟེར་ན་ལྟ་གྲུབ་ཁོ་རང་ལོགས་ཀ་ཆགས་རེད། ང་རང་བཙན་གཙང་མ་གཙང་རྐྱང་གི་ལྟ་གྲུབ་ཆགས་བསྡད་ཡོད་རེད། ངས་དབུ་མའི་ལམ་རྒྱབ་སྐྱོར་བྱེད་ཀྱི་མ་རེད། ང་རང་ལྟ་གྲུབ་ཅིག་ཟིན་བསྡད་ཀྱི་རེད། འདི་ཡིན་དུས་ག་ལ་ཕར་མ་ཕན་ཚུར་མ་ཕན་གཉིས་ཀ་ལ་ཕན་ཡ་མེད་རྒྱུ་ཅིག་འདི་ཡིན་དུས་ག་ལ་ག་དུས་ཡིན་ན་ངས་ལབ་ཀྱི་འདུག་བ། རང་བཙན་ལྟ་གྲུབ་མཁྱེན་མཁན་ཧ་ལས་པ་སེམས་ཤུགས་ལྷག་བསམ་ལྡན་རྣམ་དག་ལྡན་མཁན་མང་པོ་ཅིག་ཡོད་རེད། དེ་ཚོ་གི་སྡིངས་ཆ་དེ་གཞོན་ནུ་ལྷན་ཚོགས་ཀྱི་སྡིངས་ཆ་དེ་ཡོད་དེ་བེད་སྤྱོད་བཏང་ན། ཨ་ནི་པར་དེ་ལ་ཡང་དཀྲུག་ཤིང་རྒྱག་མཁན་རང་བཙན་ཁ་ཙམ་ཅིག་ཁྱེར་ཅིག་བོད་པ་ནང་ཁུལ་ལ་ཡང་དཀྲུག་ཤིང་ཅིག་བཏང་མཁན་ཡོད་རེད་ད། འདུག་བ། མིག་མཐོང་ལག་ཟིན་རེད་ད། འདི་འདྲས་ཀྱི་ཡང་དཀྲུག་ཤིང་བརྒྱབ་བྱས་ཨ་ནི་ཡང་། ཨ་ནི། ཁྱོད་ཚོ་དང་ང་ཚོ་དང་ཁོ་ཚོ་དང་ཟེར་ཡ་དེ་ཕ་རོལ་དང་ཚུ་རོལ་ཟེར་ཡ་དེ་དེ་ནས་ཐོན་གྱི་ཡོད་རེད། མི་ཁ་ཤས་ཅིག་གི་ཀླད་སྟོང་ཁ་ཤས་ཅིག་མགོ་སྐོར་འོག་ལ་ཐེབས། དེ་འདྲས་ཅིག་ཆགས་ཀྱི་ཡོད་རེད། དེ་ཡིན་དུས་ག་ལ་ང་རང་ཚོ་གཟབ་གཟབ་གནང་དགོས་ཡ་དེ་གལ་ཆེན་པོ་རེད། ད་ལན་ཨ་ནི་གཙོ་བོ་དེ་སྤྱི་འཐུས་དེ་གལ་ཆེན་པོ་ཡིན་ཙང་སྤྱི་འཐུས་གལ་ཆེན་པོ་རེད་བ། ཁྲིམས་བཟོ་ལྷན་རྒྱས་ཁོ་རང་ཚོ་རེད། རེད་བ། འཛིན་སྐྱོང་ལ་ཡ་ཨ་ནི་སྟངས་འཛིན་བྱེད་མཁན་སྤྱི་འཐུས་རྣམ་པ་ཚོ་རེད། ཨ་ནི་མི་མང་དང་འཛིན་སྐྱོང་བར་ལ་ཟམ་པ་འདྲ་བོ་དེ་སྤྱི་འཐུས་རྣམ་པ་ཚོ་རེད། ཁྲིམས་བཏང་དང་མ་བཏང་སྤྱི་འཐུས་རྣམ་པ་ཚོ་རེད། ཁྲིམས་བཟོས་དང་མ་བཟོས་ཟེར་ན་སྤྱི་འཐུས་རྣམ་པ་ཚོ་ཆགས་ལ་ཡོད་རེད། གལ་ཆེན་པོ་རེད་འདུག་བ། ད་མ་འོངས་པ་སྐབས་18པ་ལ་སྤྱི་འཐུས་ག་འདྲ་ཞིག་གདམ་དགོས་འདུག་ངས་སྔོན་དུ་ཞུས་སོང་བ། བཞི་ཆ་གསུམ་ཟེར་ན་ག་འདྲ་ཅིག་ཟེར་དགོས་རེད། གསུམ་ཆ་གཉིས་ཟེར་ན་ག་འདྲ་ཅིག་ཟེར་དགོས་རེད། མང་མོས་ཟེར་མང་མོས་ད་ཧ་གོ་ར། ད་སྤྱི་མོས་ད་ཡོང་གི་མ་རེད། ངས་ད་འདི་སྐལ་པ་བཟང་བའི་སྐད་ཆ་རེད། ང་དེ་ལ་རེ་བ་ཡང་མེད། ཡིན་ན་ཡང་ད་ལན་སྐབས་18པའི་དེ་ལ་ཡང་སྤྱི་འཐུས་ཉུང་མཐའ་ལ་45ནང་ལ་ཡང་3536དེ་ཧྲ་ཏག་ཏག་ཅིག་རྒྱལ་བའི་བཀའ་གཞི་ལ་བཞག་ནས་ཡོང་ཐུབ་པ་ཅིག་འདི་ང་རང་ཚོ་གི་ཨ་ནི་ག་ས་འགན་འཁུར་བ་རྣམ་པ་ཚོ་གི་འགན་འཁྱེར་ནས་ཨ་ནི་འོས་ཡག་པོ་ཅིག་བླུག་དགོས་རེད། འོ་དེ་འདྲས་ཅིག་ཞུ་ཡ་ཡིན། དེ་ཡང་ཨ་ནི་ཁྱོད་ཚོ་དང་ང་ཚོ་དང་ཁོང་ཚོ་དེ་འདྲས་མེད་པ་ཅིག་དངོས་གནས་དྲང་གནས་ང་རང་ཚོ་བོད་ཆོལ་ཁ་གསུམ་འདི་སྤུན་ཟླ་རེད། བོད་མི་རིགས་ཅིག་རེད། རྒྱལ་བ་རིན་པོ་ཆེ་གི་གདུལ་ཞིང་ལ་སྐྱེ་བའི་མི་རིགས་ཅིག་རེད། སྤུན་ཟླ་ཅིག་རེད། སྤུན་ཟླ་ལྟར་གནས་ནས། མི་དཀྲུག་ཤིང་རྒྱག་མཁན་དེ་ཡོང་གི་རེད། ཡོད་རེད། ད་ཁོ་རང་ཚོ་ལས་འགན་རེད། བྱེད་ཀྱི་རེད། ཅིག་རག་གི་ཡོད་འགྲོ། ཡིན་ནའང་ང་རང་ཚོ་ང་དང་ང་ཞེས་འདྲ་བ་མགོ་སྐོར་འོག་ལ་མ་ཚུད་པ་བྱེད། དངོས་གནས་དྲང་གནས། རེད་བ། ད་འདུག་ཅིག་རག་དེ་ཀ་ད་ཆེ་ལས་ལས་ཁོས་ག་རེ་བྱས་པ་དེ་ལས་ལས་བསྡད་ན། སོ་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 གི་རང་དབང་བརླག་པ་རེད། རྒྱ་མིས་འཕྲོག་ཡོད་མ་རེད། སོ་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 གིས་འཕྲོག་པ་རེད། རེད་བ། མགོ་སྐོར་འོག་ལ་ཚུད་པ་རེད། འདི་འདྲའི་གལ་དེ་འདྲ་ཅིག་མ་ཡིན་པ་ཞིག་དངོས་གནས་བོད་སྤྱི་པ་ལ་བསམ་བློ་བཏང་ཞིག་དངོས་གནས་ཁ་སང་འབྲས་སྤུངས་སྐྱབས་མགོན་སྐྱབས་རྗེ་ཆུ་བཟང་རིན་པོ་ཆེ་གིས་གསུངས་པ་ནང་བཞིན་ཨང་དང་པོ་གཉིས་པ་གསུམ་པ་བཞག་ས་དེ་མ་ནོར་བ་བྱེད་དགོས་རེད། བོད་སྤྱི་པའི་ལས་དོན་དེ་ཨང་དང་པོ་ལ་བཞག་ཨ་ནི་གསུམ་པ་བཞི་པ་དེ་ལ་སོ་སོ་ ཆོ་ག་ཆོས་སྤྱོད་ལུང་ཚན་བཞག་ན་འགྲིག་གི་རེད། ཨང་དང་པོ་དེ་ལ་སོ་སོ་ཆོ་ག་ཆོས་སྤྱོད་ལུང་ཚན་དེ་བཞག་གསུམ་པ་བཞི་པ་ལ་སོ་སོ་བོད་སྤྱི་དོན་གྱི་ལས་དོན་དེ་བཞག་ན་ནོར་ས་དེ་དེ་ནས་ནོར་གྱི་ཡོད་རེད་གསུངས་གནང་གི་ཡོད་རེད་བ། རེད་བ། འདི་ཚང་མ་ལོ་ང་ཚོ་བླ་མ་སྐྱེས་ཆེན་དམ་པ་རྣམ་པ་ཚོས་བཀའ་སློབ་ཕེབས་ཡོང་དུས་ག་ལ་འདི་ལ་བཀའ་སློབ་དེ་ཉན་ཅིག་བསམ་བློ་བཏང་ཡ་འདུག་བ། མ་རེད་བས། བསམ་བློ་བཏང་ཡ་འདུག་བ། དེ་འདྲས་ཞིག་གནང་ཐུབ་ན་ཡག་པོ་འདུག་བསམ་ས་ཞིག་དྲན་གྱི་འདུག་དེ་ཡིན་དུས་ག་ལ་ལགས་སོ། ཨ་ནི་དེ་རིང་འདི་ངས་ངོ་དེབ་ནང་ཁ་སང་ཡུ་ཊུབ་ནང་བླུག་གི་ཡིན། རྣམ་པ་ཚོ་གིས་གང་མང་མང་ཞིག་བརྒྱུད་སྐུར་གནང་རོགས་གནང་། སླེབས་ས་ཅིག་ལ་སླེབས་བཅུག་རོགས་བྱེད། འོ་དེ་འདྲས་ཅིག་སྐྱབས་འཇུག་ཞུ་ཡ་ཡིན། ད་མ་འོངས་པ་སྐབས་19པའི་སྤྱི་འཐུས་ཡིན་ན་རེད། སྲིད་སྐྱོང་ཡིན་ན་རེད། ཧྲ་ཏག་ཏག་ཅིག་ཡོང་ཡ་ལ་ཡ་རྣམ་པ་ཚོ་གིས་དངོས་གནས་དྲང་གནས་ལུས་ངག་ཡིད་གསུམ་གྱི་སྒོ་ནས་མཐུན་འབྲེལ་གྱི་སྒོ་ནས་དངོས་གནས་དགོངས་པ་ཡག་པོ་ཞིག་བཞེས་བྱས། ད་ལྟ་གནས་ཆུང་རྡོ་རྗེ་འཆང་ཆེན་པོ་བཀའ་ལུང་ནང་བཞིན། མཐའ་མ་དེ་མཐའ་མའི་བཀའ་ལུང་དེ་འགན་འཁུར་བ་རྣམ་པས་མཚམས་འཇོག་ལེགས་པར་བྱས་ན་ལེགས་སོ་གསུང་ཡ་དེ། དངོས་གནས་དྲང་གནས་དེ་འདྲའི་ཅིག་བཀའ་ལུང་དེ་ལ་གཞི་བཞག་བྱས། དངོས་གནས་དྲང་གནས་ད་ཚང་མ་འགན་འཁུར་བ་ཆགས་དུས། ང་འགན་འཁུར་བ་ཆགས་དུས། རྣམ་པ་ཚོ་ཚང་མ་འགན་འཁུར་བ་རེད། དངོས་གནས་འགན་འཁུར་བ་གི་འགན་ཡང་དག་པ་ཞིག་འཁྱེར་བྱས། ད་ལན་སྤྱི་འཐུས་འོས་འཕང་ཡ་ཡིན་ན་རེད། སྲིད་སྐྱོང་འོས་འཕང་ཡ་ཡིན་ན་རེད། དངོས་གནས་དྲང་གནས་འདས་པའི་ལོ་རྒྱུས་ལ་ལྟ་བྱས། དངོས་གནས་བསམ་བློ་བཏང་ནས་བླུག་དགོས་ཡ་དེ་གལ་ཆེན་པོ་རེད་ཞུ་ཡ་ཡིན། ལགས་སོ། ཨ་ནི་ད་ག་རང་ཡིན། རྣམ་པ་ཚོ་ཚང་མ་ལ་སྐུ་གཟུགས་ལ་ཐུགས་ཅག་གནང་། ད་ད་ལྟ་ངས་ཞུ་དགོས་ཡ་དེ་ང་མཚན་སྨད་མེད། ལོག་ལྟ་མེད། སྒྲོ་བཏགས་མེད། བློ་འཁྲུལ་པའི་དབང་གིས་ཞུས་པ་མེད། སོ་སོ་ངར་འཛིན་ཤུགས་ཆེན་པོ་འཁྱེར་བྱས་ཞུས་པ་མེད། དངོས་གནས་བསམ་པ་རྣམ་དག་ལྷག་བསམ་རྣམ་དག་རང་གི་སྐྱབས་འཇུག་ཅིག་འབོད་སྐུལ་ཞིག་ཞུས་པ་བཅར་བ་ཡིན། ལགས་སོ། ཨ་ནི་ཚང་མ་ལ་སྐུ་གཟུགས་ལ་ཐུགས་ཅག་གནང་། ལགས་སོ། བོད་སྐྱོབ།